ད་རིང་བགྲོ་གླེང་འདི་ང་ཚོ་ཚང་མས་གསུང་ཡས་འདུག་ཡིན་གཅིག་མིན་གཅིག་ད་རིང་རྫོགས་དགོས་ཡ་ཡོད་མ་རེད་བ། ད་རིང་སུ་གསུངས་ཚར་བ་ཡིན་ན་ཡང་འདི་མ་ཚར་བ་དེ་གི་དེ་མི་འདྲ་བྱེད་མ་དེ་མི་མཐུན་བྱས། གང་ལྟར་དྲན་གསོ་དུ་མ་སོང་ནས་གཙང་མ་ཞིག་བྱས་ནས། ཁ་ཤས་ཡང་གསར་པ་གསར་པ་དེ་འདྲའི་ཤེས་ཡ་ཡོང་སྲིད་ཀྱི་རེད། ཡང་ཁ་སང་ཉི་མ་ཤེས་པ་བྱས་བསྡད་པ་དེ་གི་དེ་ཡང་དྲན་གསོ་ཡོང་སྲིད་ཀྱི་རེད། དེ་གི་དེ་མ་གང་ཡིན་ཆ་ཚང་ཅིག་ཕྱིན། ད་དེ་བདུན་ཕྲག་གཅིག་འགོར་བ་ཡིན་ནའི་བདུན་ཕྲག་གཉིས་གསུམ་ག་བ་འགོར་བ་ཡིན་ནའི་དེ་ཚར་བཅུག་བཅུག་འོང་བསམ་སོང་། ད་དེ་ཚར་ཆ་དེ་ཚར་ནས་ང་ཚོ་སློབ་ཚན་དེ་དབང་མ་གོ་དེ་རེ་རེ་བྱས། ཁྱེད་རང་ཚོ་གསན་གྱི་འདུག་ཨ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། གོ་གི་འདུག་ལགས་སོ་ལགས་སོ། ད་དེ་དྲི་བ་དང་པོ་དེ་ཁྱེད་རང་ཚོ་བཟོས་གནང་གི་ཡོད་ན་དེ་ག་ས་ཀུན་ཁྱབ་ཀུན་གྱི་རང་བཞིན། དེ་ངས་སྣག་ཚ་སུ་ཞིག་བྱེད་ལོ། ཨོ་དེ། ཀུན་ཁྱབ་ཀུན་གྱི་རང་བཞིན། ཕྱག་རྒྱ་ཆེ། དབྱེར་མེད་བརྗོད་བྲལ་སེམས་ཀྱི་རྡོ་རྗེ་དབྱིངས། རྗེན་པར་སྟོན་མཛད་ཁྱབ་བདག་སྤྲུལ་པའི་རྗེ། བླ་མེད་ཟླ་མེད་བླ་མའི་ཞབས་ལ་གུས་པས་འདུད། དེ་གི་ཚིག་འགྲེལ་དེ་ཅིག་བྲི་རོགས་གྱིས་ས། དེ་ནས་ཀུན་ཁྱབ་ལབ་ཡ་དེ་དང་ཀུན་གྱི་རང་བཞིན་ཞིག་ལབ་ཡ་གཉིས་གོ་དོན་མི་འདྲ་བ་གཉིས་ག་འདྲས་ཡོད་རེད། འོ་དེ་ཚོ་གསུང་རོགས་གནང་། ཁྱེད་རང་དེའི་ཐོག་ལ་བཟོ་མཁན་བྱུང་ཡོད་ན་ཞུ་བ། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་ཀུན་བཀྲ་ཤིས་ཡིན། ལགས་སོ། ཨ་ནི་ད་ལྟ་ཆོས་གྲོགས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དགེ་བཤེས་ལགས་བཀའ་གནང་གཞིར་བཟུང་འདི། དྲི་བ་འདི་སྐད་དེ་ང་ཚོ་ལྷོད་ལྷོད་བྱས་མི་ཚང་མས་རེ་རེ་བྱས་བྱས་མར་གཅིག་འགྲོ་ཡས་བྱུང་ན་ཡག་པོ་ཞེ་པོ་ཡོང་ས་རེད་ལ། ཁྱེད་ནམ་རྒྱུན་དགེ་བཤེས་ལགས་མར་གཅིག་ཁྲིད་ཡོང་དུས་གཅིག་གི་ཡོད་པའི་བཟོ་འདྲ་པོ་གཅིག་དེ་སོ་སོ་མར་ཀློག་དུས་ཨ་འདི་ལྟ་འདི་འདྲ་ཅིག་རེད་བསམ་མཁན་འདྲ་བོ། ཡང་གཅིག་བཤད་ག་འགྲོ་དུས་ནི་གཅིག་གིས་བཤད་མ་ཤེས་མཁན་ཆགས་སོང་། འདི་འདྲ་སོང་ཙང་འདི་ལྷོད་ལྷོད་བྱས་བྱས། དེ་འདྲ་རེད། ཚང་མས་གོ་སྐབས་ལེན་བྱས་གནང་ཡས་བྱུང་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་ལ། ད་ངས་ད་ལྟ་དྲི་བ་དང་པོ་དེ་དང་གཉིས་པ་དེ་ལ་ཅིག་གི་བསམ་བློ་ཅིག་བཏང་ཡིན་ཏེ་ཞེ་དྲག་ཞེ་དྲག་གི་བཤད་ཡས་ཟེར་ནས་གི་ཤེས་ཀྱི་མི་འདུག་ད་ཡིན་ན་འདི་སྤྱིར་བཏང་གི་ཚིག་འདི་ག་རེ་ཟེར་དགོས་རེད། ཀུན་ཁྱབ་དང་ཨ་ནི་ད་ལྟ་ག་རེ་ཟ། ཀུན་གྱི་རང་བཞིན་ཟེར་ཡས་འདི། སྤྱིར་བཏང་ཀུན་ཁྱབ་ཟེར་ན་སྟོང་པ་ཉིད་རང་ལ་གོ་གི་ཡོད་པའི་བཟོ་འདྲ་བོ་ཅིག་སེམས་ལ་རྟོགས་སོང་ལ། ད་འདི་ཡང་གོ་སྟངས་འདི་ད་ལྟ་དཔེར་ན་ང་ཚོས་ག་རེ་ཟ། འདུས་བྱས་ཐམས་ཅད་མི་རྟག་པ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡས་འདི་ཆོས་ཐམས་ཅད་སྟོང་ཞིང་ཟེར་ཡས་ཀྱི་འདི་སྟོང་པ་འདི་བྱས། ད་སྟོང་པ་འདི་ཆོས་ཐམས་ཅད་ཀྱི་དངོས་སུ་རང་བཞིན་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་རང་བཞིན་གོ་སྟོང་པ་སྟོང་པ་ཡིན་དུས་སྟོང་པ་སྟོང་སང་ཡིན་པ་ཅིག་བྱས་བྱས་དེ་འདྲས་འདྲ་བོ་ཅིག་གོ་གི་འདུག་ལ། འདི་བྱེད་དུས་ད་ཀུན་ཁྱབ་དང་ཀུན་གྱི་རང་བཞིན་ཟེར་དུས་ད་ང་རས་འདི་ཟེར་དུས་དོན་དག་གཅིག་པ་གོ་དེ་ངན་འདྲ་བོ་ཅིག་ཆགས་སོང་ལ། ད་འདི་ཡིན་ན་མིན་ན་གང་ཤེས་རེད་བ་ལ། ད་དེ་ནས་གཉིས་པ་དེ་ད་ལྟ་དབྱེར་མེད་བརྗོད་བྲལ་སེམས་ཀྱི་རྡོ་རྗེ་དབྱིངས་ཟེར་ཡས། ད་འདི་སེམས་ཀྱི་རྡོ་རྗེ་ཟེར་ཡས་འདི་ནི་དཔེ་མ་སྲིད་ཀྱི་གོ་ཁག་པོ་ཞིག་འདུག་ལབ་སྲིད་ཀྱི་ཞེ་དྲག་ཤེས་ཀྱི་མི་འདུག་ལ། ད་འདི་ནང་ལ་ག་རེ་ཟེར་དགོས་རེད། གཅིག་གི་བདེ་བ་ཆེན་པོ་སེམས་ཀྱི་རྡོ་རྗེ་ཟེར་ཡས་གཅིག་དང་། ཨ་ནི་ད་ཕལ་ཆེར་ཁ་སང་དགེ་བཤེས་ལགས་འགྲེལ་བཤད་སྐྱོན་དུས་འདི་གསུངས་པ་ཡིན་པ་ཡོད། ཨོ་གཅིག་གི་གཞིའི་དུས་ཀྱི་སེམས་ཀྱི་རྡོ་རྗེ་དང་ལམ་གྱི་དུས་ཀྱི་སེམས་ཀྱི་རྡོ་རྗེ་དང་འབྲས་བུའི་དུས་ཀྱི་སེམས་ཀྱི་རྡོ་རྗེ་ཟེར་ནས་གཅིག་གི་དབྱེ་བ་ཅིག་ཕྱེ་ཡས་ཡོད་ས་རེད། དེ་ཡིན་ན་ཡང་ད་ཁོ་ད་གཞི་ལམ་འབྲས་གསུམ་འདི་སེམས་ཀྱི་རྡོ་རྗེ་ཟེར་ནས་ཚིག་སྐམ་པོ་ཅིག་རེད་མ་གཏོགས་འདི་དངོས་སུ་ག་འདྲས་སེ་འཇུག་གི་ཡོད། དོན་དག་ག་རེ་གོ་གི་ཡོད། དེ་ནི་ད་ལྟ་ཁྱོན་ནས་གོ་ཐུབ་ཀྱི་མི་འདུག་ལ། ད་དེ་ནས་འདི་འོག་གི་རྐང་པ་གཉིས་འདི། རྗེན་པར་སྟོན་མཛད་ཁྱབ་བདག་གྲུབ་པའི་རྗེ། ཟླ་མེད་བླ་མའི་ཞབས་ལ་གུས་པས་འདུད་ཟེར་ཡ་འདི་ཕལ་ཆེར་ད་འདི་མཆོད་པ་བརྗོད་ཀྱི་ཡོད་པ་སོང་ཙང་བླ་མ་ལ་ཡ། ཨ་ནི་གུས་པ་བཏུད་ཀྱི་ཡོད་ཟེར། ད་བླ་མའི་གི་རང་བཞིན་ཟེར་བ་རེད། བླ་མའི་གི་མཁྱེན་རྒྱ་དེ་ག་འདྲས་ཞིག་ཡོད་རེད་ཟེར་ན། ཨ་ནི་གོང་གི་ཚིག་རྐང་པ་གཉིས་འདི། ཁྱབ་བདག་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ། ཨ་ནི་དབྱེར་མེད་བརྗོད་བྲལ་སེམས་ཀྱི་རྡོ་རྗེ་དབྱིངས་ཟེར་ཡ་འདི་ད་བླ་མ་ཡོད་ཟེར་ནས་ཡ་མཆོད་པ་ཕུལ་གྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་གོ་དོན་ཅིག་སླེབས་སོང་དགེ་བཤེས་ལགས། ལགས་སོ་ལགས་སོ། ཨ་ནི་རེད། ད་མ་གཞི་ཁྱོད་རང་ཚོ་གཞན་དག་ཚོ་ཚིག་དང་པོ་འདིའི་ཐོག་ལ་ག་རེ་གསུང་ཡ་ཡོད་ན། ལ་སྒམ་བཀྲ་ཤིས་ལགས་འདི་ག་སྣོན་པ་རྒྱག་ཡ་དེ་འདྲས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཅིག་ཞུ་འདོད་བྱུང་སོང་། ལགས། དེ་ཀུན་ཁྱབ་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ་ཟེར་དེ་ཚིག་འགྲེལ་དེ་ཨ་ནི་ཆོས་ཐམས་ཅད་ཀྱི་ཨ་ནི་གནས་ལུགས་དེ་ཨ་ནི་གནས་ལུགས་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ཨ་ནི་ཕྱག་རྒྱ་ཆེ་ཟེར་གྱི་ཡོད་ས་རེད། ཨ་ནི་ཕྱག་རྒྱ་ཟེར་མཁན་དེ་ཨ་ནི་སྔགས་ཕྱོགས་ནས་གསང་སྔགས་ཀྱི་ཕྱོགས་ནས་ཨ་ནི་སྟོང་ཉིད་ལ་ཨ་ནི་སྟོང་ཉིད་ཀྱི་ཨ་ནི་སྟོང་ཉིད་ལ་ཟེར་གྱི་ཡོད་ས་རེད། ཕྱག་རྒྱ་ཆེ་ལ་ནི་ཨ་ནི་ང་ཚོ་གི་སྟོང་ཉིད་འདི་ཨ་ནི་ང་ཚོ་གི་ལྡོག་ཕྱོགས་ཡིན་ནའི་འདྲ་འདུག་སྔགས་ཕྱོགས་ཡིན་ནའི་འདྲ་འདུག་གསང་སྔགས་ཀྱི་ཡིན་ནའི་ལམ་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལ་ཨ་ནི་དགོས་ཡས་འདི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ལ་ཨ་ནི་ཕྱག་རྒྱ་ཆེ་ལ་ནི། སོང་ཨ་ན་ལ། ཨ་ནི་དེ་དབྱེར་མེད་བརྗོད་བྲལ་སེམས་ཀྱི་རྡོ་རྗེ་དབྱིངས་ལ་དེ་ག་ལ་ད། ཨ་ནི་ད་དེ་གསུམ་ཆར་ལ་གཅིག་པ་དགོས་ཡས་དེ་ག་ལ་དབྱེ་བ་མེད་པ། ཨ་ནི་ཡིན་དུས་སྐབས་སུ་ཨ་ནི་དེ་རྡོ་རྗེ་གི་ཨ་ནི་སེམས་ཀྱི་རྡོ་རྗེ་སེམས་ཀྱི་ཁ་ཤས་བརྗོད་བྲལ་སེམས་ཀྱི་རྡོ་འདི་དེ་སྟོང་ཉིད་དབྱེ་བ་མེད་པ་བྱས། ཨ་ནི་ད་འདི་ལ་ཨ་ནི་བརྗོད་ད་བརྗོད་མི་དགོས་པ་བྱས། ཨ་ནི་སེམས་ཀྱི་རྡོ་རྗེ་དབྱིངས་ལ་འདི་ག་ལ་ཨ་ནི་དེ་སེམས་ཀྱི་ཨ་ནི་སེམས་ཀྱི་རང་བཞིན་འདི་ཨ་ནི་འོད་གསལ་བ་ཡིན་དུས་སྐབས་སུ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་འདི་མཇུག་མ་གོ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡས་ལ་ཨ་ནི་འདི་དགོས་ཡས་ཀྱི་ད་འདི་མེད་དུ་མ་རུང་བའི་ཨ་ནི་དེ་འདྲའི་དབྱིངས་ཅིག་ད་དེ་འདྲ་ཞིག་སྟོང་ཉིད་འདི་རེད་བསམ་གྱི་འདུག་དགེ་བཤེས་ལགས། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ད་ཁོ་རང་ཚོ་གཞན་དག་ཚོ་གསུང་ཡ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ད་ད་ལྟ་འདི་ཀུན་ཁྱབ་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ་ལ་ད་ལྟ་དྲི་བ་འདི་ལ་ཀུན་ཁྱབ་དང་ཀུན་གྱི་རང་བཞིན་ཞེས་པའི་ནི་གོ་དོན་མི་འདྲ་བ་ཡོད་དམ་ལབ་དེ་རེད་བ། འདི་ལ་ད་ལྟ་ཀུན་ཁྱབ་ལབ་དེ་སྟོང་ཉིད་ལ་གོ་ཡོད་ས་རེད། ཨ་ནི་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ་ལབ་དེ་དགེ་བཤེས་ལགས། འོན་ཏེ་ཀུན་ཁྱབ་དེ་སྟོང་ཉིད་ཡིན་ན་ཨ་ནི་ཀུན་གྱི་ལབ་དེ་ནི་སྤྱི་བཏང་གི་ལབ་ཀྱི་ཡོད་ན་གང་ཡིན་ན་འོན་ཏེ་མགོ་ཚོས་མ་སོང་དགེ་བཤེས་ལགས། གོ་བ་ད་མ་འདྲ་ཡོད་ས་རེད་ར། ཡིན་ནའི་དེ་དེ་གཞན་པ་དེ་གཅིག་པ་རེད་བསམ་གྱི་མི་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་གཞན་དག་གསུང་ཡ་ཡོད་ན། ཨོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས། དབང་ཆེན་བླ་མ་ལགས་བཀྲ་ཤིས་བདེ་ལེགས། ག་དུས་ཞུ་གི་ཡིན་ན། ད་ཁ་སང་གཟའ་ཟླ་བ་ཟེར་སླེབས་ཡིན། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་འདི་ངས་ད་ལྟ་འདི་ཅིག་མ་ཞུས་རེད། ད་ལྟ་འདི་ཀུན་ཁྱབ་ཟེར་ཁོང་ཚོས་ཁོ་རང་ཚོས་གསུངས་གནང་སོང་། ད་འདི་ཚོ་དེ་དེ་འདྲའི་འདྲ་ཞིག་རེད། ད་འདི་ཀུན་ཁྱབ་ཟེར་དུས་ཙམ་པ་ད་སྟོང་པ་ཉིད། ཀུན་ལ་ཁྱབ་པ་ཟེར་ཚང་མ་ལ་ཁྱབ་མཁན་ད་ག་བ་ག་གནས་ཚུལ་ཚང་མ་ལ་ ཁྱབ་དུས་ཙམ་པ་ཀུན་ཁྱབ་ཟེར་ཁོ་སྟོང་པ་ཉིད། ད་དེ་མདོ་ཕྱོགས་ནས་སྟོང་པ་ཉིད་བྱས། ཨ་ནི་ད་སྔགས་ཕྱོགས་ནས་བྱས་པ་རེད་ཡིན་ན་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་ཟེར་མཁན་དེ་དེ་ལ་ཅིག་གོ་གི་ཡོད་ས་རེད། ཨ་ནི་ད་ཀུན་ཁྱབ་དེ་ད་དེ་སྟོང་པ་ཉིད་དེ་ཡི་ད་དེ་རང་བཞིན་དེ་ག་རེ་རེད། གཤིས་ཀ་དེ་ག་རེ་རེད་ཟེར་ན། ད་དེ་གཅིག་ད་དེ་རང་བཞིན་རང་ངོས་ནས་གྲུབ་མེད་པ། ད་བདེན་པ་མེད་པ། ད་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་ད་དེ་རང་བཞིན་བྱས། ཨ་ནི་ཕྱག་རྒྱ། རང་བཞིན་ཕྱག་རྒྱ་ཟེར་དུས་ཙམ་པ་ཨ་ནི་ཕྱག་རྒྱ་ཟེར་དུས་ཙམ་པ་ད་དེ་ཕྱག་རྒྱ་ཟེར་ན་ད་བདེ་བ་ཆེན་པོའི་དབྱིངས་དེ་བྱས། ཨ་ནི་རྒྱ་དེ་ཨ་ནི་ད་ག་སོ་དེ་ནས་མ་དག་པ་ད་དེ་ད་ཚང་མ་ཀུན་ལ་ཁྱབ་པ་དེ་ད་ཚང་མ་ལ་ཁྱབ་པ་དེ་སྟོང་པ་ཉིད་དེ་ལས་ད་ཅིག་ཚང་མ་ལ་ད་དེ་ཁྱབ་པ་སོང་ཙང་ཨ་ནི་དེ་ལ་ད་དེ་ནི་མི་རྟག་པ་དེ་ལ་དམ་ཕྲུག་བརྒྱབ་པ་སོང་ཙང་དེ་ནས་ཅིག་རྒྱ་ཅིག་བྱས། ཨ་ནི་ཆེ་ཟེར་དུས་ཙམ་པ་ཨ་ནི་དེ་ན་དེ་སྒྱུ་ལུས་བདེ་བ་ཆེན་པོ་པ་ཅིག་འགྲོ་གི་ཡོད་པ་སོང་ཙང་ཆེ་ཟེར་བྱས་བྱས་དེ་འདྲ་ཟེར་ཅིག་ཡིན་པ་འདྲ་ཞེས་ཞེས་བྱས། ད་དབྱེར་མེད་བརྗོད་བྱེད་བརྗོད་བྲལ་ཟེར་དུས་ཙམ་པ་དབྱེར་མེད་པ་ཆགས་དུས་ཟེར་དུས་ཙམ་པ་ད་སྟོང་པ་ཉིད་དེ་རྟོགས་པ་ར་ཡིན་པ་རེད་ན་ཨ་ནི་བས་དེ་ད་གང་ཟེར་དགོས་རེད། སོ་སོའི་སེམས་དེ་དང་སྟོང་པ་ཉིད་མཉམ་དུ་ད་པ་འདྲེས་ཚར་དུས་ཙམ་པ་ཨ་ནི་ད་དེ་ཅིག་ད་སེམས་ནང་ལ་བརྗོད་བྲལ་ཟེར་བྱས་བྱས་ཨ་ནི་ངག་ནས་བརྗོད་མེད་པ་ཅིག་དང་སེམས་ནས་བསམ་རྒྱུ་མེད་པ་ཅིག་ད་ལྟ་དེ་ད་གང་ཟེར་དགོས་རེད། ད་ལྐུགས་པས་ཅིག་ག་རེ་ཟེར་དགོས་རེད། ད་གུ་རམ་གྱི་བྲོ་བ་མྱངས་ནང་བཞིན་ཅིག་ད་ལྟ་དེ་འདྲ་ཅིག་བདེ་བ་ཆེན་པོ་ད་དཔེ་ཞེ་པོ་ཅིག་སྐྱིད་པོ་ཅིག་ད་ལྟ་དེ་ཁོ་ཚོར་སྣང་ཅིག་ཆགས་ཡོད་ས་རེད། ད་དེ་བརྗོད་བྲལ་ཟེར་མཁན་དེ་བྱས། ཨ་ནི་སེམས་ཀྱི་རྡོ་རྗེ་དབྱིངས་ཟེར་དུས་ཙམ་པ་ད་ལྟ་དེ་ད་ང་ཚོའི་ད་གང་ཟེར་དགོས་རེད། ད་གཉུག་མའི་སེམས་ཟེར་དགོས་རེད། ད་དང་པོའི་སེམས་ཟེར་དགོས་རེད། ད་འདི་འདྲ་ཅིག་ལ་ད་གོ་གི་ཡོད་ས་རེད། ཨ་ནི་དེ་ཚོ་དེ་ད་དེ་འདྲ་ད་གང་ཟེར་དགོས་རེད། ད་སྟོང་པ་ཉིད་དང་ད་དེ་བདེ་སྟོང་དབྱེར་མེད་ཀྱི་ད་ཕྱག་རྒྱ་ཆེན་པོ་དེ་ཨ་ནི་སྟོན་གནང་མཁན་སྦྱིན་པ་སྟོན་གནང་མཁན་གྱི་ཨ་ནི་བས་ད་དེ་རིགས་བརྒྱ་ཁྱབ་པ་ཚང་མ་ལ་ཁྱབ་བསྡད་མཁན་གྱི་ཨ་ནི་གྲུབ་པའི་བདག་པོ་ཨ་ནི་ད་ལྟ་རྗེ་བཙུན་བླ་མ་དང་ཨ་ནི་འགྲན་ཟླ་དང་བྲལ་བའི་ཨ་ནི་དེ་འདྲ་དེ་བླ་མ་ཚོ་ལ་ཨ་ནི་གུས་པས་ཨ་ནི་ད་ཞབས་བཏུད་ཀྱི་ཡིན་ཟེར་བཤད་བྱས་ཨ་ནི་གུས་ཕྱག་ཅིག་དེ་འདྲ་ཟེར་བཤད་བྱས་དེ་འདྲ་ཅིག་ཚིག་ཕྲད་རེ་ཅིག་མེད་འགྲོ་བསམ་གྱི་འདུག་རྩ་བའི་ད་ལྟ་དེ་ཀུན་ཁྱབ་ཟེར་ད་ཀུན་གྱི་རང་བཞིན་ཟེར་དེ་ཀུན་ཁྱབ་ཟེར་དུས་ཙམ་པ་ད་སྟོང་པ་ཉིད་ཟེར་ལ་བྱས་ད་དེ་ད་མ་ཅིག་ད་རེ་དེ་ཀུན་ཁྱབ་ཟེར་དེ་ད་ག་རེ་རེད་ཟེར་ན་མ་གཤིས་ཀ་རེད་གོ་གང་ཟེར་རེད། ད་སྟོང་པ་ཉིད་ག་རེ་རེད་ཟེར་དུས་ཙམ་པ་ད་དོན་ངོས་ནས་རང་ངོས་ནས་མ་གྲུབ་པ་དེ་གང་ཟེར་དགོས་རེད། ད་དེ་རྟེན་ཅིང་ད་དེ་གང་ཟེར། རྟེན་ཅིང་འབྲེལ་བར་ཨ་ནི་ད་ཆོས་ཐམས་ཅད་བཏགས་ཙམ་མིང་ཙམ་ཟེར་ཏེ་འདི་འདྲའི་འདྲ་ཅིག་ལ་གོ་གི་མེད་འགྲོ་བསམ་པ་འདི་འདྲའི་འདྲ་ཅིག་གོ་བ་ཆུང་ཆུང་འདྲ་ཅིག་གོ་གི་འདུག་དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བླ་མ་དེ་སུ་སུ་ཡིན་ན་ཁྱེད་རང་གསུང་གི་ཡོད་ན། ཨོ། བླ་མ། ད་ལྟ་དེ་མཆོད་པར་བརྗོད་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད་བ། ད་མཆོད་པར་བརྗོད་ས་གི་བདག་མེད་པའི་བླ་མ་དེ་སུ། ཁོ་རང་གི་བླ་མ་དེ་སུ་ཡིན་ན། མར་པ་དང་མི་ལ་རས་པ། ཡ་ཡི་ཡ་ཚོར་ས། ཡོང་ས་དེ་ར། ཡོང་ས་དེ། མར་པ་དང་མི་ལ་རས་པ་དང་པཎ་ཆེན་བློ་བཟང་ཆོས་རྒྱན་བར་ལ་ཡ། ག་ཆེན་ཅིག་བར་སྟོང་ཆེན་པོ་ཡོད་རེད། ལའོ། ད་ལྟ་དགེ་བཤེས་ལགས་ཀྱིས་དེ་གསུང་མཁན་བླ་མ་སུ་རེད་གསུངས་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཁོ་རང་ད་ཕྱག་རྒྱ་ཆེན་པོའི་གི་དཔེ་ཆ་རྩོམ་གྱི་ཡོད་རེད་མ། དེ་ལྗགས་རྩོམ་གནང་དུས་ཁོ་རང་གི་བླ་མ་ལ་ཡ་མཆོད་པ་བརྗོད་ཀྱི་འདུག་འགོ་སྟོད་དེ། བདག་མེད་བླ་མའི་ཞབས་ལ་གུས་པས་འདུད་ལབ་ཡོང་དུས། བླ་མ་ལ་ཡ་གུས་ཕྱག་འཚལ། བླ་མ་ལ་ཕྱག་འཚལ་གྱི་འདུག་བླ་མ་ལ་གུས་པས་འདུད་ཀྱི་འདུག་ཨོ་འདི་བླ་མ་དེ་སུ་རེད་ལབ་ཡ། རྗེ་རིན་པོ་ཆེ་རེད། རྗེ་རིན་པོ་ཆེ་པཎ་ཆེན་བློ་བཟང་ཆོས་རྒྱན་ཕལ་ཆེར་མཇལ་ཡོད་མ་རེད། ཨ་ལས། ད་དགེ་བཤེས་ལགས་ད་དེ་བླ་མ་དེ་ད་ལྟ་དེ། ད་རྩ་བའི་ད་ལྟ་དེ་ཕྱག་རྒྱ་ཆེན་པོའི་དེ་ད་ལྟ་དེ་བྱུང་རིམ་འདྲ་ཞིག་བྱས་པ་རེད་ན་ད་ལྟ་དེ་རྗེ་རིན་པོ་ཆེ་བྱས་ན་རྟོགས་ལྡན་འཇམ་དཔལ་རྒྱ་མཚོ་བྱས། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གསུང་བ་རེད་ན་དེ་ད་ག་ལ་ད་ལྟ་དེ་ལྷ་དེ་འདྲ་གསུམ་བྱས་བྱས་དོན་ད་ལྟ་ལྔ་ལ་ད་ལྟ་དེ་གཅིག་དེ་དེ་ཕྱག་རྒྱ་ཆེན་པོའི་དེ་གཅིག་དེ་གནང་བ་རེད་ཟེར་བྱས་བྱས་གསུང་གནང་གི་འདུག་བ་ལ། ད་གདམས་པ་དང་པོ་དེ་ཨ་ནི་དེའི་ནང་ནས་ད་དེ་གཅིག་དེ། ད་ ད་ལྟ་ཡབ་དང་སྲས་ཟེར་དུས་ཙམ་པ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་ཡབ་དེ་བྱས། ཨ་ནི་ད་ལྟ་དེ་རྒྱལ་བ་དབེན་ས་པ་ཆེན་པོ་བློ་གཅིག་དེ་བློ་བཟང་དོན་གྲུབ་དེ་ཨ་ནི་སྲས་དེ་བྱས། ཨ་ནི་ད་དེ་ཅི་ཅི་བླ་མ་དེ་དང་དེ་ཕྱི་འོག་མ་དེ་མཁས་གྲུབ་སངས་རྒྱས་རྒྱ་མཚོ་བྱས། ད་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་བྱས། ད་ལྟ་དེ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ད་ལྟ་དེ་བླ་མ་དེ་ད་ལྟ་དེ་མཁས་གྲུབ་སངས་རྒྱས་ཡེ་ཤེས་བྱས་རེད་ཤག་ཨ་ནི་ད་ལྟ་དེ་ཁ་རྩ་བའི་ད་ལྟ་དེ་ཕྱག་རྒྱ་ཆེན་པོའི་ཕྱག་སྲོལ་དེ་ད་ལྟ་དེ་སྙན་བརྒྱུད་བྱས་བྱས་ལོ་250་ཐམ་པ་ད་ལྟ་ལོ་250་ཅིག་ད་ལྟ་དེ་སྙན་བརྒྱུད་བྱས་བྱས་པ། ད་ཡིག་ཐོག་ལ་ཕབ་ཐུབ་ཡོད་མ་རེད་བ། ད་དེ་པཎ་ཆེན་ཆོས་རྒྱན་ཆེན་པོའི་ད་དེ་དུས་ཅིག་དེ་ཁ་ད་དུས་དེ་བབས་པ་སོང་ཙང་ཨ་ནི་དེ་འདྲ་ཅིག་བྱས་བྱས་ཕབ་ཀྱོག་ཅིག་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ལ། འོ་འདི་དང་འདི་དང་རོ། ད་ལྟ་དེ་མཁས་གྲུབ་སངས་རྒྱས་ཡེ་ཤེས་དེ་ཁོ་རང་གི་ཐད་ཀར་པཎ་ཆེན་བློ་བཟང་ཆོས་རྒྱན་ཁོ་རང་གི་ཐད་ཀར་བླ་མ་བྱས། དེའི་བླ་མ་དེ་རྒྱལ་བ་དབེན་ས་པ་ཆེན་པོ་བྱས། དེའི་བླ་མ་དེ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་བྱས། དེ་ནས་ཡང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་བྱས། དེ་ནས་ཡང་རྗེ་རིན་པོ་ཆེ་ལ་ཡར་ཐུག་ཐུག་ཡོད་རོ། བྱས་ཙང་ད་ཐད་ཀར་བླ་མ་དེ་ད་མེད་བླ་མའི་ཞབས་ལ་དངོས་ད་ང་ཚོའི་ནམ་རྒྱུན་ལ་ཡང་དངོས་བརྒྱུད་ཀྱི་བླ་མ་ཟེར་ལབ་ཡོད། དངོས་ཀྱི་བླ་མ་དང་བརྒྱུད་པའི་བླ་མ། དངོས་ཀྱི་བླ་མ་ལབ་ན་སོ་སོ་དངོས་སུ་ཆོས་འབྲེལ་ཞུས་མྱོང་ཡག་གི་བླ་མ་དེ་ལ་ཡང་དངོས་ཀྱི་བླ་མ་བྱས། བརྒྱུད་པའི་བླ་མ་ལབ་ཡོང་དུས་དངོས་སུ་ཆོས་འབྲེལ་ཞུས་མ་མྱོང་ནས་ད་འདི་བརྒྱུད་པ་ཡོང་ས་དེ་དབང་ལུང་མན་ངག་གི་བརྒྱུད་པ་ཡོང་ས་དེ་བླ་མ་གོང་མ་གོང་མ་དེ་ཚོ་ཚང་མ་རྩ་ནས་ཡོང་བ་ཡིན་ཙང་བླ་མའི་བླ་མ་དེ་ཚོ་སོ་སོའི་བརྒྱུད་པའི་བླ་མ་ཆགས་འགྲོ་གི་ཡོད་པ། འོ་དེ་དེ་དུས་ད་དངོས་ཀྱི་བླ་མ་དེ་ན་གའི་དབང་ཆེན་བླ་མ་ལགས་གསུངས་པ་ནང་བཞིན་མཁས་གྲུབ་སངས་རྒྱས་ཡེ་ཤེས་དང་རྒྱལ་བ་དབེན་ས་པ། ད་ཐད་ཀར་དེ་རྒྱལ་བ་མཁས་གྲུབ་སངས་རྒྱས་ཡེ་ཤེས་དེ་རེད་དེ། འོ་དེ་རེད། ད་ད་ལྟ་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡག་སྒང་ལ་ཡང་ངས་ཚིག་གཅིག་གཉིས་ཤིག་སྣོན་པ་བརྒྱབ་ན། ད་ལྟ་ང་རང་ཚོའི་ནམ་རྒྱུན་འདི་ཡོད་པ་ག་ས་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ལབ་མ་རེད། ཕྱག་རྒྱ་བཞི་ལབ་ཡ་ཅིག་ཡོད་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་བདག་མེད་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ལབ་ཡ་ཕྱག་རྒྱ་བཞི་ལབ་ཡ་ཅིག་ཡོད་པ། འོ་འདི་བཞིའི་ནང་ནས་སྟོང་ཞིང་བདག་མེད་པ་ལབ་ཡ་འདི་སྟོང་བ་དང་བདག་མེད་པའི་བར་དུ་ལ་ཡ། ཁྱད་པར་ཏོག་ཙམ་ཡོད་རེད། ད་ང་རང་ཚོ་ད་ལྟ་སྟོང་པ་ཉིད་སྟོང་པ་ཉིད་ལབ་བསྡད་ཡ་དེ་བདག་མེད་པ་ལབ་ཡ་ཁུངས་དེ་ལ་འགྲོ་བ་རེད། བྱས་ཙང་སྟོང་པ་ཉིད་ཀྱི་རིགས་སྐད་ཆ་བཤད་ཚུན་ཆད་ལ་ཡ་བདག་མེད་པ་ལབ་ཡ་དེ་ད་ཕྱག་རྒྱ་བཞིའི་ནང་ནས་སྟོང་ཞིང་བདག་མེད་པ་ལབ་ཡ་དེ། ད་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་བཤད་ཡོང་དུས། མི་རྟག་སྡུག་བསྔལ་སྟོང་བ་བདག་མེད་པ་བཤད་ཀྱི་འདུག་ཨ། བྱས་ཙང་སྟོང་བ་དང་བདག་མེད་པ་གཉིས་སོ་སོ་ནས་ཏོག་ཙམ་གོ་རྒྱུ་མི་འདྲ་བ་ཡོད་རེད། ད་ལྟ་དེ་དོན་གཞན་གྱིས་སྟོང་བ་དེ་དོན་གཞན་གྱི་བདག་གིས་སྟོང་བ་ལབ་ཡ་འདྲ་བོ་ཅིག་ཏོག་ཙམ། སྟོང་བ་དེ་བདག་མེད་པ་ལས་རགས་པ་འདྲ་བོ་ཅིག་བརྩི་གི་ཡོད་རེད། བྱས་ཙང་ང་ཚོ་ཚིག་ཁ་ཚ་བཏང་བ་སྟོང་བ་སྟོང་བ་ཡོད་པ་ཙམ་གྱིས་སྟོང་པ་ཉིད་ལ་གོ་རྒྱུ་མེད་འདྲ། འདི་ཡང་ཁ་ཤས་གཞུང་ཁ་ཤས་ཁ་ཤས་དང་ནང་སྙིང་ཆེན་པོ་ཡོད་རེད། བྱས་ཙང་ད་སྟོང་པ་ཉིད་དེ་ད་ལྟ་སྟོང་ཞིང་བདག་མེད་པ་གཉིས་ཀྱི་ནང་ནས་བདག་མེད་པ་ཡིན་པ་དེ། བདག་མེད་པ་ལབ་ཡ་དེ་ལ་སྟོང་པ་ཉིད་ཀྱི་ཚིག་མེད་ན་ཡང་གཅིག་པ་གཅིག་རྐྱང་རེད། བདག་མེད་དང་སྟོང་པ་ཉིད་གཅིག་པ་རེད། ད་ལྟ་ང་ཚོའི་ཐལ་འགྱུར་བའི་གྲུབ་མཐའ་གཞི་བཞག་ཅིག་འགྲོ་གི་ཡོད་རེད་བ། ཐལ་འགྱུར་བའི་གྲུབ་མཐའ་གཞི་བཞག་ཅིག་འགྲོ་དུས་བདག་མེད་དང་སྟོང་པ་ཉིད་ལ་གཅིག་པ་གཅིག་རྐྱང་རེད། བྱས་ཙང་བློ་བདེ་པོའི་ཐོག་ནས་བདག་མེད་སྟོང་པ་ཉིད་ལབ་ཡ་དེ་བདག་མེད་པའི་ནང་ལ་ལབ་རེད། སྟོང་བ་ལབ་ཡ་དེ་དེ་རེད་དང་མ་རེད་ཀྱི་བསམ་བློ་གཏང་རྒྱུ་རེད། འདི་ག་དེ་ལ་ཡང་གསུང་སྟངས་འདྲ་མི་འདྲ་ཡོད་རེད་བ། འོ་དེ་དེ་རེད། དེ་གཅིག་གཙང་མ་བཟོས་ན་དྲན་སོང་། ཨ་ནི། ད་ལྟ་ཕྱག་རྒྱ་ཆེན་པོ་འདི་སྟོང་པ་ཉིད་ལ་བཞག་པ་དེ་སྔགས་ཕྱོགས་གཅིག་པུ་མ་རེད། མདོ་དང་སྔགས་གཉིས་ཀ་ནས་ཨ་ནི་ཕྱག་རྒྱ་ཆེན་པོ་དེ་ལ་ཡང་སྟོང་པ་ཉིད་བཞག་གི་ཡོད་རེད། ད་མིང་བཏགས་སྟངས་ག་རེ་བཏགས་ཀྱི་ཡོད་ལབ་ན། མདོ་ཕྱོགས་ལ་ཡང་སྟོང་པ་ཉིད་ལ་མིང་བཏགས་ཀྱི་ཡོད་རེད། སྔགས་ཕྱོགས་ལ་འོད་གསལ་ལ་མིང་བཏགས་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོ་དེ་གི་དོན་དག་ལ་ཡང་སྟོང་པ་ཉིད་དེ་གཅིག་པ་རེད་བ། ཕྱག་རྒྱ་ཆེན་པོ་དེ་ཡིན་གཅིག་མིན་གཅིག་སྔགས་ཕྱོགས་ཀྱི་ཐ་སྙད། སྔགས་ཕྱོགས་ནས་སྟོང་པ་ཉིད་དེ་འདྲའི་སྐད་ཆ་མ་རེད། མདོ་སྔགས་གཉིས་ཀ་གི་ཐོག་ནས་རེད། དེ་བྱས། ཨ་ནི། ད་ད་ལྟ་ཕྱག་རྒྱ་ཆེ། ཕྱག་རྒྱ་ཆེན་པོ་ལབ་ཡ་དེ། ད་ལྟ་འདི་ང་རང་ཚོ་འདི་ཡོད་བ་ག་ས། ད་གིན་ནང་བཞིན་གྱི་ཕྱག་རྒྱ་བཞི་ནང་ནས། ཆོས་འདུས་བྱས་ཐམས་ཅད་མི་རྟག་པ་ཕྱག་རྒྱ་གཅིག་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ཡ་ཕྱག་རྒྱ་གཅིག་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ཡ་ཕྱག་རྒྱ་གཅིག་རེད། མྱ་ངན་ལས་འདས་པའི་ཞི་བ་ལབ་ཡ་ཕྱག་རྒྱ་གཅིག་རེད་བ། ད་འདི་བཞིའི་ནང་ནས། དང་པོ་འདི་དང་གཉིས་པ་དང་། ཐ་མ་བཞི་པ་འདིར་མྱ་ངན་ལས་འདས་པའི་ཞི་བ་འདི་ཚོ་ལ་ཕྱག་རྒྱ་ཆེན་པོའི་ཐ་སྙད་འདི་ཐོབ་ཀྱི་ཡོད་མ་རེད། ད་ཕྱག་རྒྱ་ཆེན་པོའི་མཚན་ཉིད་ཐོབ་པའི་གཙོ་བོ་དེ། སྟོང་པ་ཉིད་ལ་ཡང་ཕྱག་ཆེན་པོ་ཆེན་པོ་ལ་གོ་ཡ་དེ། སྟོང་པ་ཉིད་ལ་ཡང་ཆེན་པོ་གི་སྒྲ་ཐོབ་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོ་འདི་ག་རེ་བྱས་ནས་རེད་ལབ་ན། ཨ་ནི། སྟོང་པ་ཉིད་དེ་ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་པ་རེད། དཔེར་ན་མི་རྟག་པ་འདུས་བྱས་ཐམས་ཅད་མི་རྟག་པ་ལས་མི་རྟག་པ་དེ་ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་ཀྱི་ཡོད་རེད་པས་ལབ་ན་ཁྱབ་ཀྱི་ཡོད་མ་རེད། འདུས་མ་བྱས་ཀྱི་ཆོས་དོན་དུ་ཁྱབ་ཀྱི་ཡོད་མ་རེད། སྡུག་བསྔལ་བ་དེ་ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་ཀྱི་ཡོད་མ་རེད་པས་ལབ་ན་ཁྱབ་ཀྱི་ཡོད་མ་རེད། ཟག་མེད་ཀྱི་ཆོས་ལ་ཡང་སྡུག་བསྔལ་ཡོད་མ་རེད། ཨ་ནི་དགྲ་བཅོམ་པ་དེ་ཚོ་ལ་སྡུག་བསྔལ་ཡོད་མ་རེད། ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་ཀྱི་ཡོད་མ་རེད། འོ་དེ་བྱས། ཨ་ནི་མྱ་ངན་ལས་འདས་པའི་ཞི་བ་དེ་ཕལ་ཆེར་འདྲ་བོ་ཅིག་རེད། ད་གང་ལྟར་འདི་ན་བདག་མེད་པ་དེ་ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་ཀྱི་ཡོད་ཙང་སྟོང་པ་ཉིད་དེ་ཆོས་ཐམས་ཅད་ཀྱི་དོན་དུ་ཁྱབ་ཀྱི་ཡོད་ཙང་ཕྱག་རྒྱ་ཆེན་པོ་ལབ་དགོས། ཆེན་པོ་ལབ་སྟངས་གཅིག་བྱས། གཉིས་ནས་སྟོང་པ་ཉིད་ལ་བརྟེན་ནས་ཡ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དངོས་སུ་འདྲེན་ཐུབ་ཀྱི་ཡོད་ཙང་དེ་ལ་ཡང་ཕྱག་རྒྱ་ཆེན་པོ། མི་རྟག་པ་བསྒོམས་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་དངོས་སུ་འདྲེན་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་གཅིག་པུ་བསྒོམས་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་དངོས་སུ་འདྲེན་ཐུབ་ཀྱི་ཡོད་མ་རེད། ཨ་ནི། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཤེས་པ་ཙམ་གྱིས་ཐར་པ་ཐམས་ཅད་མཁྱེན་པའི་ལམ་དངོས་སུ་འདྲེན་ཐུབ་ཀྱི་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་ལམ་དངོས་སུ་འདྲེན་ཐུབ་མཁན་དེ་སྟོང་པ་ཉིད་ཡིན་དུས། འབྲས་བུ་དེ་ཆེན་པོ་ཞིག་སྤྲད་ཐུབ་ཀྱི་འདུག་ཨ་ནི་གནས་སྟངས་དེ་ཆོས་ཐམས་ཅད་ལ་ཁྱབ་པ་ཡིན་ཙང་ཆེན་པོའི་གི་ཐ་སྙད་ཐོབ་སྟངས་འདུག་ཟེར། སྟོང་པ་ཉིད་དེ་ལ། དེ་ནས་ཀུན་ཁྱབ་ཀུན་གྱི་རང་བཞིན་ལབ་ཡ་གཉིས་དེ་ལ་ཁྱད་པར་ཏོག་ཙམ་ཡོད་རེད། རེད་བ། ཀུན་ཁྱབ་ལབ་དུས་ད་གིན་ཁྱེད་རང་ཚོ་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གསུངས་པ་ནང་བཞིན་བྱས་ནས་སྟོང་པ་ཉིད་ཁོ་རང་ཆེ་ཀུན་ལ་ཁྱབ་མཁན་དེ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཀུན་ལ་ཁྱབ་མཁན་དེ་ལ་ཡང་སྟོང་པ་ཉིད་དེ་བྱས། ད་ཁྱབ་ལུགས་ཁྱབ་སྟངས་དེ་ག་འདྲས་ཁྱབ་ཀྱི་འདུག་ལབ་ན་ཀུན་གྱི་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་ཀྱི་འདུག་འདི་ལ་གོ་ད། དང་པོ་དེ་ཁྱབ་མཁན་དེ་བྱས། གཉིས་པ་དེ་ཁྱབ་སྟངས་དེ་ཀུན་ལ་ཁྱབ་སྟངས་དེ་ཞིག་ཡོད་རེད། བྱས་ན་ཀུན་ཀུན་གཉིས་ལས་སྟངས་དེ་ཟེར་བ། ད་ཀུན་གྱི་རང་བཞིན་ཡིན་པའི་ཚུལ་གྱིས་ལབ་དུས། ནམ་མཁའ་འདི་ས་གཞི་ཐམས་ཅད་ལ་ཁྱབ་ལབ་པ་ནང་བཞིན་མ་རེད། ནམ་མཁའ་འདི་ས་གཞི་ཐམས་ཅད་ལ་ཁྱབ་ལབ་ཡ་དེ་ས་གཞི་ག་པར་ཡོད་ན་དེ་ལ་ཡང་ནམ་མཁའ་ཡོད་བསྡད་པ་ཡིན་ཙང་། ས་གཞི་ཐམས་ཅད་ལ་ཁྱབ་པའི་སྐད་ཆ་འདུག་ཨ། ད་ད་ལྟ་དེ་སྟོང་པ་ཉིད་དེ་ཆོས་ཐམས་ཅད་ལ་ཁྱབ་ལབ་ཡ་དེ། ཁྱབ་ལུགས་ཁྱབ་སྟངས་དེ། སྟོང་པ་ཉིད་ཁོ་རང་ཆོས་འདི་དང་འདིའི་རང་བཞིན་ཡིན་པའི་ཚུལ་གྱིས། རེད་བ། རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་པ་རེད་མ་གཏོགས། ནམ་མཁའ་ས་གཞི་སྒང་ལ་ཁྱབ་པ་ནང་བཞིན་ཁྱབ་པ་དེ་མ་རེད། འདི་གོ་ཡག་ཆེད་དུ་ཀུན་གྱི་རང་བཞིན་ལབ་དགོས་ཏེ། ཀུན་གྱི་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ། རེད་བ། དཔེར་ན་ང་ཚོ་ཕྱག་ལ་དེབ་ཉར་བསྡད་ཡོད་ན། དེབ་དེའི་སྟེང་དུ་སྟོང་པ་ཉིད་ཁྱབ་པ་རེད། ཁྱབ་ལབ་ཡ་དེ་གོ་རྒྱུ་ག་རེ་གོ་དགོས་རེད་ལབ་ན། ང་ཚོ་རས་ཆེན་པོ་ཅིག་མར་བཏིང་བ་དེ་སྐད་ཆ་མ་རེད། སྟོང་པ་ཉིད་ཁྱབ་ལུགས་ཁྱབ་སྟངས་དེ་ག་རེ་ལབ་ན། རས་འདིའི་གནས་ལུགས་མཐར་ཐུག་དེ་སྟོང་པ་ཉིད་རེད། བྱས་ཙང་སྟོང་པ་ཉིད་ལ་རས་ཀྱི་དེབ་དེ་ཡང་གོང་དང་གོང་ལ། དེབ་དེའི་གནས་ལུགས་མཐར་ཐུག་དེ་སྟོང་པ་ཉིད་རེད། ཡིན་ཙང་སྟོང་པ་ཉིད་དེ་དེབ་དེ་ནི་ཁྱབ་པ་ལ། ཡང་སྟོང་པ་ཉིད་དེ་དེབ་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་དེ། དེབ་ག་ལབ་དགོས་རེད། དེབ་ཁོ་རང་གི་ངོ་བོ་གཅིག་དེབ་ཁོ་རང་གི་རང་བཞིན་གཅིག་རེད་མ་གཏོགས། ཡང་རྦད་སོ་སོ་དེ་འདྲའི་གང་ཡང་མ་རེད། བྱས་ཙང་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་པ། དེ་ཁྱེད་རང་མཁྱེན་སོང་། ཀུན་ཁྱབ་ལབ་ཡ་དེ་སྟོང་པ་ཉིད་དེ་བྱས། ཀུན་གྱི་རང་བཞིན་ལབ་ཡ་དེ། ཀུན་ལ་ཁྱབ་སྟངས་དེ་བྱས། ད་ཀུན་ལ་ཁྱབ་སྟངས་དེ་ཨ་ནི་རང་བཞིན་ཡིན་པའི་ཚུལ་གྱིས་རང་རང་གི་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་པ། ཚ་བ་དེ་མེའི་རང་བཞིན་ཡིན་པ་ཆགས་པ་ནང་བཞིན་བྱས་ནས་སྟོང་པ་ཉིད་དེ་ཨ་ནི་ཆོས་དེ་དང་དེའི་ཕུང་པོ་བཞག་ནས་གཟུགས་ཀྱི་ཕུང་པོ་བཞག་ནས་རེད། དེབ་བཞག་ནས་རེད། སྨྱུ་གུ་བཞག་ནས་རེད། ག་རེ་ཡིན་ནའི་ཆོས་དེ་དང་དེའི་རང་བཞིན་ཡིན་པ། ཁོས་རང་ཆོས་དང་དེའི་རང་བཞིན་ཆགས་འགྲོ་བ། ཆོས་དང་དེའི་རང་བཞིན་ངོ་བོར་འགྱུར་བ་རེད། འོ་འདི་རང་བཞིན་ཡིན་པ་རེད་རོ། འོ་འདིའི་ཆ་ནས་ཨ་ནི་ཀུན་གྱི་རང་བཞིན་གསུང་གི་ཡོད་རེད། ད་འདི་ཁྱེད་རང་ཚོ་མཁྱེན་སོང་ངས། གཙང་མ་རེ་ཆགས་ཡིན་ན། གཙང་མ་མ་ཆགས་ན་གསུང་རོགས་གནང་། ཡང་ང་ཚོ་དེ་ཡིན་ལབ་རྒྱུ་རྒྱབ་ཆོག། ལགས། ལགས། ཀུན་ཁྱབ་ཀུན་གྱི་རང་བཞིན་ལབ་དུས་ད་གང་ཅི་སྟོང་པ་ཉིད་དེ་ཨ་ནི་ཀུན་ལ་ཨ་ནི་ཁྱབ་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་ད་སྟོང་པ་ཉིད་དེ་ཨ་ནི་ག་འདྲ་ཅིག་ལ་ཡིན་ནའི་ཁོ་རང་གི་ད་མེ་ཡིན་ན་མེ་གི་ཚ་བོ་གི་དྲོད་དེ་མེ་ཁོ་རང་གི་རང་བཞིན་རེད། ཡིན་ནའི་འདི་སྟོང་པ་ཉིད་རེད། འདི་ར། ཡ་བྱས་མ་བྱས། ཁ་རེ་ད། སྤྱིར་བཏང་འདི་སྟོང་པ་ཉིད་རེད། ཡིན་ནའི། ད་འདི་ཁྱབ་ཀུན་གྱི་རང་བཞིན་ལབ་དེ་ལབ་དེ་ད་མེ་ཡིན་ན་མེ་གི་ཚ་བོ་དེ་ཁོ་རང་གི་དྲོད་དེ་རེད། ཡིན་ནའི་འདི་མེ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད་འགྲོ་རེད། འོ་འདི་མ་རེད། ད་ངས་དཔེ་བཞག་གི་ཡོད་རེད། ཨ་ལས། མེ་དང་ཚ་བ་དང་དྲོད་གཉིས་དེ་དཔེ་བཞག་གི་ཡོད་རེད། ཚ་བ་དེ་དྲོད་ཚ་བ་དེ་མེ་ཡི་རང་བཞིན་ཆགས་ཀྱི་འདུག་ཨ། ཚ་བ་དང་མེ་གཉིས་དབྱེ་བ་ཕྱེ་ཡ་དང་ཁ་ཁ་བྱེད་ཡ་ཞེ་དྲག་མི་འདུག་ཚ་བ་དེ་མེའི་རང་བཞིན་ཆགས་ཀྱི་འདུག་དེ་ནང་བཞིན་གྱིས་ནི་སྟོང་པ་ཉིད་དེ་ཆོས་ཐམས་ཅད་ཀྱི་རང་རང་གི་རང་བཞིན་ཆགས་འདུག་ཨ་ལས། ཨ་ལས་ལས། འོ་དེ་ཀུན་གྱི་རང་བཞིན་ལབ་དེ། ཨ་ལས། ད་དེ་ཁྱབ་ལུགས་ཁྱབ་སྟངས་དེ་རོ། ཁྱབ་སྟངས་དེ་ཀུན་ལ་ཁྱབ་པ་དེ་ག་རེ་བཞག་དགོས་རེད་ལབ་ན་སྟོང་པ་ཉིད་བཞག་དགོས་རེད། ཨ་ནི་སྟོང་པ་ཉིད་ཀུན་ལ་ག་འདྲ་ཁྱབ་པ་རེད་ལབ་དུས་ཀུན་གྱི་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་པ་རེད། རང་གི་རང་བཞིན་ལ་ཞུགས་པའི་ཚུལ་གྱིས་ཁྱབ་པ་རེད། རང་གི་རང་བཞིན་ཡིན་པའི་ཚུལ་གྱིས་ཁྱབ་པ་རེད་ཟེར། དེ་ཅི་དེ་རེད། ད་འོ་གཙང་ཤག་ཟེར། ལགས་སོ་ལགས། ལགས་ལགས་སོ། ཁྱེད་རང་ཚོ་ཞིག་ལ་གཙང་མ་ཆགས་ཡོད་ན་མིན་ན་ང་རང་ཚོ་དེའི་ཐོག་ལ་གཙང་མ་ཞིག་ན་འགྲིག་གི་འདུག་དགེ་བཤེས་ལགས་ད་འདི་གཅིག་དེ། དྲི་བ་དང་པོ་དེ་ད་ལྟ་དེ་ང་ཚོས་ལན་བརྒྱབ་རེད་ན་དྲི་བ་ལྔ་པ་དེ་ཡང་མཉམ་དུ་མཐུད་ཀྱི་ཡོད་བཟོ་འདྲ་འདུག་དེ་མཐུད་ཀྱི་ཡོད་ན་མེད་ན། མདོ་ལུགས་དང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ངོས་འཛིན་གྱི་ཕྱག་རྒྱ་ཆེན་པོའི་གོ་དོན། ད་ཡི་གེ་ཕྱག་རྒྱ་ཆེན་པོའི་གོ་དོན་ཡི་གེ་ཕྱག་རྒྱ་ཆེན་པོ་འདི་ལབ་ན་འདི་མཉམ་དུ་མཐུད་མཁན་འདྲ་ཞིག་འདུག་ཨ། ཡིན་ནའི་མདོ་ལུགས་དང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་གཉིས་སོ་སོ་ནས་དབྱེ་བ་ཕྱེ་སྟེ་ཕ་གི་སྒང་ལ་ད་ལྟ་ཚིག་དང་པོ་དེ་ནང་འདོན་ཐུབ་མི་འདུག་ཨ། འོ་འདི། འདི་གཅིག་རེད། ད་ད་ལྟ་དབྱེར་མེད་བརྗོད་བྲལ། བརྗོད་བྲལ་ལབ་ཡ་དེ་ང་རང་ཚོ་བདེ་ཆེན་གྱི་ཡེ་ཤེས་སྐད་ཆ་མ་རེད། སྒྲ་ཡིས་བརྗོད་དུ་མེད་པ། རེད་བ། སྒྲ་ཡིས་ཇི་ལྟ་བ་བཞིན་དུ་བརྗོད་དུ་མེད་པ་ཟེར་ལབ་ཀྱི་ཡོད་རེད་བ། སྟོང་པ་ཉིད་དེ་ང་རང་ཚོའི་གི་ཁ་ནས་མར་སྐད་ཆ་བཤད་ཡོང་དུས་སྟོང་པ་ཉིད་དེ་ཇི་མ་ཇི་བཞིན་ཕ་གིའི་ང་རང་ཚོ་མདུན་ལ་ཡོད་པའི་དེབ་དེ་འགྲེལ་བཤད་རྒྱག་པ་ནང་བཞིན་ཇི་མ་ཇི་བཞིན་སྟོན་ཐུབ་ཡ་ཡོད་མ་རེད། རེད་བ། འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད་ལབ་ཡོད། སྒྲ་ཡིས་བརྗོད་དུ་མེད་པ་ལབ། བརྗོད་བྲལ་ལབ་ཡ་འདི་ལབ་ཡོད། བརྗོད་བྲལ་ལབ་ཡ་འདི་སྒྲ་ཡིས་བརྗོད་དུ་མེད་པ། དབྱེར་མེད་ལབ་ཡ་འདི་ག་རེ་དབྱེར་མེད་པ་ཆགས་རེད་ལབ་ན། སྟོང་པ་ཉིད་དེ་དང་ཨ་ནི་སྟོང་ཉིད་རྟོགས་མཁན་གྱི་ཡེ་ཤེས་གཉིས་དེ་ཨ་ནི་ཆུ་ལ་ཆུ་བཞག་ལབ་ཀྱི་འདུག་ཨ། ཆུའི་སྒང་ལ་ཆུ་བླུགས་སོང་ན་ཆུ་སྔ་མ་དང་ཆུ་ཕྱི་མ་གཉིས་དབྱེ་བ་འབྱེད་མ་ཐུབ་པ་ནང་བཞིན་བྱས་ནས་ཡེ་ཤེས་དེ་དང་སྟོང་པ་ཉིད་དབྱེ་བ་འབྱེད་མ་ཐུབ་པ་ཞིག་རོ་གཅིག་ཏུ་སོང་ཡ་དེ་ལ་ཡང་དབྱེར་མེད་ལབ། འོ་དེ། ད་འོ་དེ་དྲི་བ་དང་པོའི་ནང་ལ་འོ་དེ་འདྲ་འདྲ་ཞིག་འདི་ཅིག་བཟོ་བཅོས་བྱས་ན་བསམ་སོང་། ད་ད་ལྟ་དྲི་བ་དང་པོའི་འདི་ནང་ལ་ཡང་ཁྱེད་རང་ཚོ་མ་མཁྱེན་པ་དང་མཁྱེན་འདོད་ཡོད་པ་དེ་འདྲ་ག་རེ་ཡོད་ལ། ལགས། དེ་ལ་བརྟེན་ནས་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་དེ། དེ་ཕྱག་རྒྱ་ཆེ་ལབ་དེ་ཕྱག་རྒྱ་ཆེ་ཕྱག་རྒྱ་ཆེ་འོ་འདི་གི་ལ་ཕྱག་རྒྱ་ཆེ་ལབ་དེ་ཧ་གོ་ཉིན་འདྲ། ཆེན་པོ་གི་སྒྲ་བཤད་དེ་རེད་བ། ཆེ་དེ་ཆེན་པོ། ཕྱག་རྒྱ་ལབ་དེ་སྤྱིར་བཏང་ཕྱག་རྒྱ་ལ་མང་པོ་ཡོད་པ་བྱས། ད་ལྟ་ཕྱག་རྒྱ་དེ་ང་ཚོས་སྟོང་པ་ཉིད་དེ་ལ་གོ་དགོས་ཡོད་པ་བྱས། ད་སྟོང་པ་ཉིད་དེ་ལ་ཕྱག་རྒྱ་ཡིན་པ་མ་ཟད་ཆེན་པོ་ཡང་རེད་བ། ཆེན་པོ་ཡིན་པའི་རྒྱུ་མཚན་དེ་ཡོང་དེ་རེད། ཆེན་པོ་ཡིན་པའི་རྒྱུ་མཚན་དེ་ཆོས་ཐམས་ཅད་ལ་ཁྱབ་པ་ཡིན་ཙང་ཆེན་པོ་གཅིག་བྱས། ཨ་ནི་དེ་ལ་བརྟེན་ནས་མཐར་ཐུག་འབྲས་བུ་ཆེན་པོ་རྡོ་རྗེ་འཆང་གི་གོ་འཕང་ཅིག་ཐོབ་ཐུབ་ཀྱི་ཡོད་ཙང་ཆེན་པོ་ཟེར་ལབ་རེད་བ། དེ་ལ་ནི་ཕྱག་རྒྱ་ལབ་ཡ་དེ་སྟོང་ཉིད་རེད་ལབ་པ་རེད། ཆོས་རེད་ལབ་པ་རེད། ཨོ་མན་ངག་རེད་ལབ་པ་རེད། ཕྱག་ན་རོ་ཆོས་སོ་ཆོས་མ་རེད་བ། ཕྱག་འགྲེང་པོ་ཆེ་རེད། ཕྱག་འགྲེང་པོ་ཆེ་ལབ་དེ་ཆེན་པོ་ལབ་པ་རེད། ལའང་ཕྱག་རྒྱ་ལབ་ན། ཕྱག་རྒྱ་ལབ་ན། ད་ལྟ་དེ་སྟོང་ཉིད་བཞག་པ་ར་ཁོ་རང་ཚིག་རྐང་ཁོ་རང་འགྲེལ་བཤད་བརྒྱབ་ན། ཕྱག་རྒྱ་ལབ་དེ་ང་ཚོའི་དམ་ཕྲུག་ལབ་དེ་རེད་བ། ཨ་ལས། དམ་ཕྲུག་ལབ་དེ་རེད། ད་སྟོང་པ་ཉིད་དེ་དམ་ཕྲུག་ག་འདྲ་ཆགས་རེད་ལབ་ན། ང་ཚོས་ཀྱི་ཡི་གེ་སྒང་ལ་དམ་ཕྲུག་བརྒྱབ་ཚར་ན། ཨ་ནི་ཡི་གེ་དེ་གཏན་འཁེལ་བ་རེད་བ། ལའང་། གཞུང་གི་དམ་ཕྲུག་ཅིག་བརྒྱབ་ཡོད་ན་རྗེས་མ་ཅིག་སུ་གཅིག་གིས་བསྒྱུར་བཅོས་བཏང་མ་ཐུབ་པ་གཏན་འཁེལ་འགྲོ་བ་ཞིག་རེད་བ། ལའང་། འོ་འདི་ནང་བཞིན་བྱས་ནས་སྟོང་པ་ཉིད་དེ་ཆོས་ཐམས་ཅད་ཀྱི་སྟེང་དུ་དམ་ཕྲུག་བརྒྱབ་པ་ནང་བཞིན་ཆགས་བསྡད་ཡོད་རེད་ལབ་ཀྱི་རེད། ཨ་ལས། བྱས་ཙང་ཕྱག་རྒྱ་ཟེར་ལབ་དགོས་དེ་རེད་བ། ཨ་ལས། ཆོས་ག་འདྲ་ཅིག་ནས་སྟོང་པ་ཉིད་ལས་མི་འདའ་བ། རང་གི་རང་བཞིན་འདི་སྟོང་པ་ཉིད་ཡིན་པ་དེ། སྟོང་པ་ཉིད་ལས་མི་འདའ་བ་ལ་དེ་སྟོང་པ་ཉིད་རང་གི་རང་བཞིན་འདི་སྟོང་པ་ཉིད་དང་འབྲེལ་བ་ཡོད་པ། སྟོང་པ་ཉིད་མ་ཡིན་པ་ཆགས་ཡ་མེད་པ། ཆོས་ག་འདྲ་བྱས་ནས་འོ་དེ་ཡིན་དུས་སྟོང་པ་ཉིད་ཆོས་ཐམས་ཅད་ཀྱི་དོན་དུ་ ཐེལ་ཙེ་བརྒྱབ་བཞག་པ་ནང་བཞིན་བྱས་ཕྱག་ཡིན་ཙང་ཕྱག་རྒྱ་ཟེར་ལབ་རེད། ཨ་ནི་ཁོ་ཆེན་པོ་ཡིན་ད་འདི་ད་གིན་ནང་བཞིན་བྱས། འོ་འདི་ད་གིན་བརྗོད་བྲལ་སེམས་ཀྱི་རྡོ་རྗེ་དབྱིངས་ལབ་ཡོང་དུས། ད་ལྟ་གཅིག་གི་རྡོ་རྗེ་དབྱིངས་འདི་རྡོ་རྗེ་འདི་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་གང་འགྲེལ་བཤད་རྒྱབ་སོང་། འདི་རང་མ་རེད། རྡོ་རྗེ་རྡོ་རྗེ་ལབ་ཡ་དེ་ཡིན་གཅིག་མིན་གཅིག་རྡོ་རྗེ་འཆང་ཡིན་དགོས་མ་རེད། སྤྱིར་བཏང་རྡོ་རྗེ་འདི་ག་རེ་ལབ་དགོས་དོན་དག་ག་རེ་ལབ་ན་མི་འགྱུར་བ་མི་ཕྱེད་པ་བརྟན་པོ་གི་ཞིག་ཡོད་ར། རྡོ་རྗེ་ལབ་ཡ་དེ་བརྟན་པོ་གི་ཞིག་འགྱུར་བ་མེད་པའི་མཚོན་འགྱུར་བ་མེད་པ་ཡིན་ཙང་བརྟན་པོ་ཅིག་ཡིན་ཙང་རྡོ་རྗེ་ལབ་ཡོད། ད་དེ་བརྟན་པོ་དེ་ལ་ཡིན་གཅིག་མིན་གཅིག་རྡོ་རྗེ་འཆང་ཡིན་དགོས་པ་ཡིན་དགོས་མ་རེད། སྟོང་པ་ཉིད་ཁོ་རང་ལ་ཆ་བཞག་པ་ཡིན་ན་རྡོ་རྗེ་ཆགས་བསྡད་ཡོད་རེད། སེམས་ཀྱི་གནས་ལུགས་བདེན་པར་མེད་པ་དེ་སེམས་ཀྱི་རྡོ་རྗེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ལ་ཡང་གཞི་དུས་ཀྱི་སེམས་ཀྱི་རྡོ་རྗེ་རེད་བ། གཞི་དུས་ཀྱི་སེམས་ཀྱི་རྡོ་རྗེ་དེ་སེམས་ཀྱི་གནས་ལུགས་བདེན་པར་མེད་པ་དེ་རེད། སེམས་རང་བཞིན་གྱིས་འོད་གསལ་བ་དེ་གཞི་དུས་ཀྱི་རེད་བ། སེམས་ཀྱི་རྡོ་རྗེ་བྱས། འོ་རེད། སེམས་རང་བཞིན་གྱིས་འོད་གསལ་བ་དེ་འགྱུར་བ་ཁྱོན་འགྲོ་ཡ་ཡོད་མ་རེད་བ། སེམས་རང་བཞིན་འོད་གསལ་བ་དེ་འགྱུར་བ་ཁྱོན་འགྲོ་ཡ་ཡོད་མ་རེད་གསུངས་ཡོད། བྱས་ཙང་དེའི་ཆ་ནས་སེམས་ཀྱི་རང་བཞིན་སེམས་ཀྱི་རྡོ་རྗེ་ཆགས་ཀྱི་འདུག་ཨ། ཨ་ནི་དེ་འདྲའི་སེམས་ཀྱི་རང་བཞིན་འོད་གསལ་བ་དེ་འདི་རུ་བ་ག་ས་ལམ་གཅིག་ཆགས་བྱས། སྟོང་ཉིད་རྟོགས་མཁན་གྱི་སེམས་རང་བཞིན་འོད་གསལ་བ་དེ་སྟོང་ཉིད་རྟོགས་པའི་གི་ཡེ་ཤེས་གཅིག་ཆགས་བྱས། ཤེས་རབ་གཅིག་ཆགས་བྱས། ཨ་ནི་མཉམ་པར་བཞག་པའི་གི་ཡེ་ཤེས་གཅིག་ཆགས་སོང་ན་འདི་འདི་རེད། ལམ་དུས་ཀྱི་སེམས་ཀྱི་རྡོ་རྗེ་བྱས། རེད་བ། དེ་ནས་བྲལ་དུས་ཀྱི་སེམས་ཀྱི་རྡོ་རྗེ་དེ་ག་རེ་ལབ་ན། དེ་འདྲའི་སྟོང་པ་ཉིད་ལ་མཉམ་པར་བཞག་བསྡད་པའི་ཡེ་ཤེས་འདི་དང་། རྗེས་མ་སྟོང་པ་ཉིད་མཉམ་པར་བཞག་ནས་ཡར་ལྡང་བའི་གི་ཡེ་ཤེས་གཉིས་ཀྱི་ཁྱད་པར་ཕྱེ་མི་ཐུབ་པ། མཉམ་རྗེས་གཉིས་ཅིག་ཅར་དུ་སོང་བའི་ཡེ་ཤེས་གསུང་གི་ཡོད། འོ་འདི་བྲལ་དུས་ཀྱི་རྡོ་རྗེ་རེད། ད་འདི་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན་ཐ་མ་དེ། མཉམ་རྗེས་གཉིས་ཅིག་ཅར་དུ་སོང་ལབ་ཡོད་དོ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ། མཉམ་གཞག་ཡེ་ཤེས་ལབ་ན་ང་ཚོས་ཆོས་ག་རེ་ཡིན་ནའི་གཞི་གཅིག་ལ་མཉམ་པར་བཞག་བཞིན་པའི་སྐབས། དམིགས་པ་གཅིག་ལ་བརྟེན་ནས་མཉམ་པར་བཞག་བཞིན་པའི་སྐབས་ཀྱི་གནས་སྐབས་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད་བ། རེད་བ། དེ་ཡེ་ཤེས་ལ་དེ་སེམས་དེ། སེམས་དེ་གཞི་གཅིག་ལ་མཉམ་པར་བཞག་བཞིན་པའི་གནས་སྐབས་དེ་ལ་མཉམ་གཞག་ཡེ་ཤེས་བྱས། ད་མཉམ་གཞག་དེ་ལས་ལྡང་བྱས། ད་སྒོམ་བརྒྱབ་ནས་དམིགས་པ་གཅིག་བཞག་བྱས། ད་དེ་ནས་སྒོམ་བརྒྱབ་ནས་ཡར་ལྡང་བྱས། ཨ་ནི་རྗེས་ཐོབ་ཀྱི་བྱ་བ་ལབ་དུས་མཉམ་པར་བཞག་པའི་རྗེས་ལ་ཡང་ཨ་ནི་ཆོས་བཤད་ཡག་གི་བྱ་བ་དང་ཁ་ལག་བཟོ་ཡག་གི་བྱ་བ་དང་དེ་ཚོ་བྱེད་པའི་སྐབས་ལ་ཡང་རང་གི་སེམས་རྩེ་གཅིག་ཏུ་གནས་པ་དེ་མཉམ་པར་བཞག་པ་དེ་ཡོད་མ་རེད་བ། དེ་ལ་རྗེས་ཐོབ་ལབ་ཀྱི་རེད། བྱས་ཙང་ང་ཚོའི་སེམས་ཅན་ལ་ཡིན་ན་དེ་གཉིས་མཉམ་དུ་ཡོང་ཤེས་ཀྱི་ཡོད་མ་རེད། མཉམ་པར་བཞག་བསྡད་ཡ་སེམས་དེ་དང་ཨ་ནི་ཕ་གི་མཉམ་པར་མ་བཞག་ནས་བྱ་བ་མང་པོ་བྱེད་ཡ་ཞིག་དང་དེ་གཉིས་མཉམ་དུ་ཡོང་ཤེས་ཀྱི་ཡོད་མ་རེད་བ། དེ་སེམས་ཅན་ལ་ཡོད་མ་རེད། དེ་ག་དུས་མཉམ་དུ་ཡོང་གི་འདུག་ན་སངས་རྒྱས་གོ་འཕང་ཐོབ་པ་མཉམ་དུ་རེད། སངས་རྒྱས་ལ་ཡང་མཉམ་གཞག་ཡེ་ཤེས་དང་རྗེས་ཐོབ། མཉམ་པར་བཞག་གི་བཞག་གི་ལ་ཡང་ཆོས་བཤད་ཡ་གི་བྱ་བ་ཆ་ཚང་བྱེད་ཐུབ་རེད། སངས་རྒྱས་ཁོ་རང་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་གནས་སྐབས་ལ་ཡང་ཨ་ནི་དཔེར་ན་ཤེས་རབ་སྙིང་པོ་ཡིན་ན་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ། དེ་ནས་སངས་རྒྱས་ཀྱིས་མ་ཡོང་ཡང་ལེགས་སོ་ལེགས་སོ་གསུང་ཡ་དེ་འདྲ་དང་། ཤཱ་རིའི་བུ་དང་སྤྱན་རས་གཟིགས་ལ་བྱིན་གྱིས་བརླབས་བྱས་ཨ་ནི་ཆོས་ཐམས་ཅད་ཀྱི་བགྲོ་གླེང་གནས་ལུགས་ཀྱི་བགྲོ་གླེང་ཡོང་ཡ་དེ་གས་དེ་ཚང་མ་སངས་རྒྱས་ཀྱིས་ཆོས་གསུང་གི་ཡོད་རེད་བ། གཞི་གཅིག་ལ་མཉམ་པར་བཞག་བཞག་ཡོད་རེད་དེ། ཡང་ཀུན་རྫོབ་ཀྱི་བྱ་བ་བྱེད་ཐུབ་ཀྱི་ཡོད་རེད། ཆོས་གསུང་ཡ་དང་ཕར་ཚུར་ཕེབས་ཡ་དང་དེ་ག་ཚང་མ་བྱེད་ཐུབ་ཀྱི་ཡོད་རེད། དེ་ཚོ་བྱེད་པའི་སྒང་ཚང་མ་བྱེད་པའི་སྒང་ལ་སེམས་དེ་མཉམ་པར་བཞག་བཞག་པ་འདྲ་བོ་ཅིག་རེད། དེ་ལ་མཉམ་རྗེས་ཅིག་ཅར་དུ་སོང་ལབ་ཀྱི་འདུག་བ། འོ་དེ་འབྲས་དུས་ཀྱི་འདི་རེད་ག་ས་སེམས་ཀྱི་རྡོ་རྗེ་རེད་བ། འོ་དེ་འདྲའི་རེད་ཅིག་རེད། ཨོ་དགེ་བཤེས་ལགས། དེ་ག་ས་གཞི་དུས་ཀྱི་གནས་ལུགས་མཐར་ཐུག་ལམ་དུས་ཀྱི་གནས་ལུགས་མཐར་ཐུག་འབྲས་བུ་དུས་ཀྱི་གནས་ལུགས་མཐར་ཐུག་ཟེར་ཏེ་གནས་ལུགས་མཐར་ཐུག་ཟེར་ན་ག་རེ་ཅིག་ལ། གནས་ལུགས་ཁོ་གནས་ཚུལ་གནས་སྟངས་དེ་ག་འདྲ་གནས་ཀྱི་འདུག་ལབ་ན་བདེན་པ་མེད་པའི་ངོར་གནས་བསྡད་པ་རེད་བ། མཐར་ཐུག་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ནའོ་སོ། འོ་བྱས་ཙང་གནས་ལུགས་མཐར་ཐུག་དཔེར་ན་ང་ཚོ་ད་གིན་བསྐྱར་དུ་མེ་དེ་དཔེ་བཞག་ཐུབ་ཡ། མེ་ཚ་བ་དེ་མེའི་རང་བཞིན་ཡིན་རེད་བ། མེ་གི་གནས་ཚུལ་གཅིག་རེད་བ། དེ་མེ་གི་གནས་ཚུལ་གཅིག་རེད། དེ་གནས་ལུགས་མཐར་ཐུག་དེ་ཆགས་ཀྱི་ཡོད་མ་རེད། དེ་ཡང་འགྱུར་བ་འགྲོ་གི་ཡོད་རེད་བ། ཁོ་ཤིང་ཤུགས་ཆེར་བཏང་ན་མེ་ཚར་འགྲོ་ཡ་དང་ཤིང་ཉུང་ངུར་བཏང་ན་མེ་ཚར་མ་འགྲོ་ཡ་དང་། ཡང་འདི་མེ་འབར་ཡ་གི་རྒྱུ་ཆ་རྩ་བ་ཉིད་ནས་མེད་ན་མེ་ལ་ཚ་པོ་ཡོང་ཡོང་ཡ་མེད་པ་དང་། ཁོ་དེ་འདྲའི་གི་ལྟོས་བྱ་ལྟོས་བྱ་ཞིག་འགྲོ་གི་ཡོད་ཙང་ཁོ་མཐར་ཐུག་རང་ཆགས་གནས་ཚུལ་འདི་མཐར་ཐུག་རང་ཆགས་ཀྱི་མི་འདུག་ཡར་མར་འགྱུར་བ་མང་པོ་འགྲོ་གི་འདུག་ ད་གནས་ཚུལ་མཐར་ཐུག་དེ་འགྱུར་བ་ཁྱོན་ནས་མ་འགྲོ་མཁན་ཅིག་དགོས་ར། དེ་སྟོང་པ་ཉིད་དེ་རེད། བྱས་ཙང་སྟོང་པ་ཉིད་དེ་ལ་ཡང་གནས་ལུགས་མཐར་ཐུག་ཟེར་ལབ། ད་འདི་ཆོས་ཐམས་ཅད་ཀྱི་དོན་དུ་ཆོས་ཐམས་ཅད་ཀྱི་རང་རང་གི་གནས་ལུགས་འདི་ཨ་ནི་མཐར་ཐུག་འདི་སྟོང་པ་ཉིད་དེ་རེད། ལགས་སོ། ལགས། ད་ང་ཚོ་དྲི་བ་དང་པོ་སྐོར་ལ་དེ་འདྲའི་བྱས། ཁྱེད་རང་ཚོ་ཡང་དྲི་བ་ཡོད་ན་ང་ཚོ་བསྐྱར་དུ་དེ་བྱེད་ཆོག་ལ། ད་དྲི་བ་གཉིས་པའི་སྒང་ལ་མར་སྤོས་པ་ཡིན་ན། འདི་ཁྱེད་རང་ཚོའི་བཟོ་བཅོས་ཡང་བྱུང་ཡོད་ན། ད་ལྟེ་བ་དེ་དེ་བྲིས་དགོས་ཡོད། དྲི་བ་གཉིས་པ་དེར་སྐད་ཆ་ཏོག་ཙམ་མང་པོ་འདུག་ཨ། མདོ་རྒྱུད་མན་ངག་རྒྱ་མཚོའི་བཅུད་བསྡུས་ནས་ལབ་ཡ་ཅིག་བཅུད་བསྡུས་ལུགས་འདི་དང་འདི་ག་འདྲས་རེད། མདོ་རྒྱུད་ལ་དེ་མདོ་སྔགས་གཉིས་ཀྱི་ཞིག་ཡོད་ར། མན་ངག་རྒྱ་མཚོ། མདོ་ཡི་མན་ངག་རྒྱུད་ཀྱི་མན་ངག་ཨ་ནི་ཅིག་དཔེར་ན་མདོ་ལ་ད་མདོ་རྒྱུད་གཉིས་བསྡོམས་ན་ཅིག་ཆོས་ཕུང་84000་ལབ་ཡ་འདྲ་བོ་དེ་དེ་གའི་ཚང་མ་གི་བཅུད་བསྡུས་ཡོང་ན་ཨ་ནི་གཅིག་རེད་ལབ་ཡོད་ར། དེ་བཅུད་བསྡུས་པ་དེ་ག་རེ་རེད། བཅུད་བསྡུས་ལུགས་བསྡུས་སྟངས་ག་འདྲ་ཟེར་བྱས། ཨ་ནི་ལེགས་པར་འདོམས་མཛད་དགེ་ལྡན་བཀའ་བརྒྱུད་པ། དགེ་ལྡན་བཀའ་བརྒྱུད་པ་ལབ་དགོས་གོ་དོན་ག་རེ་རེད། ཨ་ནི་མ་གི་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་བཀའ་སྲོལ་ཕྱག་རྒྱ་ཆེན་པོའི་དམ་པ་ཇི་ཡིན་ལ་ཡི་བཀའ་སྲོལ། བཀའ་སྲོལ་ལབ་ན་ཁོ་རང་ཚོ་གི་ལུགས་སྲོལ། འོ་དེ་ལུགས་སྲོལ་དེ་ག་རེ་རེད། དེ་གི་དམིགས་བསལ་ཁྱད་པར་ག་རེ་སྟོན་གྱི་འདུག་སོ་དེ་གསུམ་ཆགས་ཀྱི་འདུག་དྲི་བ་གཙོ་བོ་འདྲ་བོ་དེ། དགེ་བཤེས་ལགས། ལགས། དྲི་བ་འདི་གསུམ་འདི་ནང་དང་པོ་དེ་བཅུད་བསྡུས་པའི་དོན་གང་རེད་ལབ་ཡིན་ས་ར། འདི་དོན་འདི་ཕྱག་རྒྱ་ཆེན་པོ་རེད། མ་བཅུད་བསྡུས་མཁན་བཅུད་བསྡུས་པ་འདི་ཕྱག་རྒྱ་ཆེན་པོ་ཁོ་རང་བྱས། སྟོང་པ་ཉིད་དེ་བྱས། སྟོང་པ་རྒྱུད་ཀྱི་མན་ངག་རྒྱ་མཚོ་བཅུད་བསྡུས་པ་འདི་ཕྱག་རྒྱ་ཆེན་པོ་དེ་བྱས། བཅུད་བསྡུས་པ་ཡིན་ལུགས་ཡིན་ད་ག་འདྲ་རེད། ད་བཅུད་བསྡུས་པ་ལ་རིགས་གོ་དོན་ག་རེ་གོ་དགོས་པ་ད། ཨ་ནི་འོ་འདི་ཧ་ད་ཕྱག་རྒྱ་ཆེན་པོ་ནང་ད་གང་ཅི་ཆོས་ཐམས་ཅད་བདེན་པར་མེད་པ། ཨ་ནི་འདི་མཐར་ལ་གཏུགས་དུས་ད་སྟོང་པ་ཉིད་དེ། ཨ་ནི་འདི་ཡི་ད་ལུགས་དེ་བཤད་འོ་ར་མན་ངག་དཔེར་ན་ང་ཚོའི་སྦྲང་རྩི་འདི་ཕ་གི་མེ་ཏོག་གི་བཅུད་ཆ་ཚང་ཡར་རུག་རུག་བྱེད་བཞིན་ཡོད་རེད་ལབ་ར། ད་འདི་ཡིན་ལུགས་ཡིན་ད་བཤད་ཡོད་ར། མེ་ཏོག་དེ་ལ་ཡང་ཅིག་ལོ་མ་ཡོད་རེད། མང་པོ་ཞིག་ཡོད་རེད། སྦྲང་རྩི་གི་དཀྱིལ་མ་གི་ཟེའུ་འབྲུ་དེ་ཚུར་ལེན་བྱས། ཚུར་ཁྱེར་འདི་བསགས་འདི་བསགས་འདི་བསགས་སྦྲང་རྩི་བཞག་རྒྱུ་རེད་ལབ་ཡ་གི་བཅུད་ཡིན་སྟངས་ཅིག་བཤད་འདུག་ཨ། འོ་འདི་ནང་བཞིན་བྱས་ནས་ཕྱག་རྒྱ་ཆེན་པོ་དེ་མདོ་རྒྱུད་མན་ངག་རྒྱ་མཚོ་གི་བཅུད་ཡིན་ལུགས་ཡིན་སྟངས་ག་འདྲ་རེད་ཟེར་ལབ་རེད། བཅུད་ཡིན་ལུགས་ཡིན་སྟངས་དེ་ཨ་ནི་དགེ་བཤེས་ལགས་འདི་ཨ་ནི་ད་མཐར་འདི་སྟོང་པ་ཉིད་འདི་མ་རེད། མཐར་ད། སྟོང་པ་ཉིད་དེ་བཅུད་དེ་རེད། བཅུད་དེ་ཕྱག་རྒྱ་ཆེན་པོ་དེ་བཅུད་དེ་རེད། ད་དེ་བཅུད་ཡིན་པའི་རྒྱུ་མཚན་ག་རེ་རེད། ཨ་ལས་ཨ་ནི་ཀུན་ཁྱབ་ཀུན་གྱི་རང་བཞིན་ཕྱག་རྒྱ་ཆེ་ལས་དེ་ཆགས་ཡོད་ས་ཡང་ཡར་འགྲོ་ན། འདི་ལྟར་འགྲོ་དགོས་ཡ་མི་འདུག་ཨ་ལས། དེ་ང་ཚོ་རྟེན་འབྲེལ་བསྟོད་པའི་ནང་ལ་སྐད་ཆ་མང་པོ་བཤད་ཚར་ད་དེ་བཅུད་བསྡུས་པའི་སྐད་ཆ་དེ། ཨ་ནི་དགེ་བཤེས་ལགས་མི་གཞན་པ་ཅིག་གསུངས་འདུག་རེད། ཁྱེད་རང་ཚོ་ཞི་ལ་ཚུད་སོང་ཡོད་ན། ཀམ་བཀྲ་ཤིས་ལགས་དྲི་བ་གཉིས་པ་དེ་ཅིག་བཟོས་སོང་མ་རེད། ཨོ། དགེ་བཤེས་ལགས་ངས་ཅིག་བསམ་བློ་ཞིག་བཏང་ཡིན་ད། ལགས་ལགས། ཅིག་ཆ་ཚང་ཅིག་ཁྱོན་ནས་ཡོང་གི་མི་འདུག་ལ། དེ་གི་རེད་ལ། སྤྱིར་བཏང་ད་ལྟ་འདི་ཤོ་ལོ་ཀ་འདི་གི་རྩོམ་པར་དམ་བཅའ་བ་འདི་བསྟན་གྱི་ཡོད་པ་བྱས། ཨ་ནི་བཅུད་བསྡུ་སྟངས་བསྡུ་ལུགས་འདི་ད་སྤྱིར་བཏང་སངས་རྒྱས་ཤཱཀྱ་ཐུབ་པའི་གསུང་ཆོས་འབུམ་84000་དེ་གས་དེ་སྡེ་སྣོད་གསུམ་དུ་བསྡུ་བ་དང་། ཨ་ནི་དེ་དག་ཆ་ཚང་ཨ་ནི་མདོ་དང་སྔགས་གཉིས་ཀྱི་ནང་ལ་བསྡུ་གི་ཡོད་པ་དང་། ཨ་ནི་མདོ་ཟེར་དུས་ཙམ་པ་ཨ་ནི་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དང་། ཨ་ནི་སྔགས་ཟེར་དུས་ཙམ་པ་ད་ལྟ་གསང་འདུས་རྩ་བཤད་ཟེར་གྱི་འདུག་ད་འདི་ཚིག་མ་གཏོགས་ངས་གསང་འདུས་རྩ་བཤད་ཟེར་ན་གང་ཡིན་ཁྱོན་ནས་ཧ་གོ་མེད་ལ། འོ་འདི་གས་འདི་ཚང་འདི་གས་གཉིས་ཀྱི་ནང་ལ་མར་བསྡུས་ཡོང་གི་ཡོད་པ་བྱས། ཨ་ནི་འདི་བསྡུས་ཡོང་གི་བསྡུས་པ་རྩ་བཤད་ལ་འདི་རེད། གསང་བ་འདུས་པའི་རྩ་རྒྱུད་དང་བཤད་རྒྱུད་གཉིས་ཡོད་ར། འདི་ལ་བ། ལགས་སོ་དགེ་བཤེས་ལགས། འོ་ད་འདི་ད་ལྟ་ག་རེ་ཟེར་དགོས་རེད། མདོ་སྔགས་གཉིས་ཀྱི་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་གི་དེ་དང་ཨ་ནི་ད་ལྟ་སྔགས་ཕྱོགས་ནས་རྩ་རྒྱུད། ག་རེ་ཟ། གསང་འདུས་རྩ་རྒྱུད་བསྡུས་པ་འདི། ཨ་ནི་ད་ལྟ་ང་ཚོ་ཕྱག་རྒྱ་ཆེན་པོ་འདི་ག་རེ་ཟ། ཚུལ་ཨ་ནི། ཕྱག་རྒྱ་ཆེན་པོ་འདི་གི་ནང་ལ་ད་ཕ་ཆོས་འདི་ངས་ཕྱག་རྒྱ་ཆེན་པོ་འདིའི་ནང་ནས་ད་དེ་གས་དེ་ཆ་ཚང་ཅིག་དངོས་གནས་ཉམས་སུ་ལེན་སྟངས་ད་འདི་ཅི་དཔེར་ན་ག་རེ་ཟེར་དགོས་རེད། ད་ཆོས་འབུམ་84000་ཟེར་དུས་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་དེ་གས་དེ་དངོས་སུ་ཚུར་དཔེ་དེ་སྙིང་ཁུ་ཚང་མ་བསྡུས་བྱས་ཨ་ནི་ལག་ལེན་ལ་བསྟར་ཡས་འདི་ད་ཕྱག་རྒྱ་ཆེན་པོ་འདིའི་ནང་ནས་ཁོ་ཡོང་གི་ཡོད་ཟེར་ཡས་ཅིག་གོ་གི་ཡོད་ས་རེད་ལ། ད་སྙིང་ཁུ་བསྡུ་སྟངས་དེ། ག་རེ་བྱས་ནས་ཕྱག་རྒྱ་ཆེན་པོ་ཁོ་རང་ཆོས་ཐམས་ཅད་ཀྱི་སྙིང་པོ་ཆགས་ཡོད་ན། ཨོ། ཕལ་ཆེར་དགེ་བཤེས་ལགས་འདི་ཉམས་སུ་ལེན་སྟངས་ཀྱི་ཐོག་ནས་མིན་འགྲོ། ཉམས་སུ་ལེན་སྟངས་རེད། ད་ང་ཚོ་འདི་ཁོ་རང་ཚོ་གཞན་དག་ཚོ་གསུང་ཡ་མེད་ན་ངས་འདི་རྗེས་ལ་འགྲེལ་བཤད་རོབ་ཙམ་བརྒྱབ་པ། ད་ལྟ་འདི་ཐུགས་དྲན་གསོས་ཀྱི་འདུག་པས། ང་ཚོ་རྟེན་འབྲེལ་བསྟོད་པའི་རྟེན་འབྲེལ་བསྟོད་པ་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་ཡང་རྟེན་འབྲེལ་བསྟོད་པའི་ནང་ཚིག་འདི་འདྲ་བྱས་པ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་ལབ་ཡ་ཚིག་བྱས་པ། འདི་ཁྱེད་རང་ཚོས་ཐུགས་དྲན་གསོས་ཀྱི་འདུག་འདི་གོ་དོན་འདི་དེར་འགྲོ་དགོས་རེད་ད། ཨ་ལས་ལགས་སོ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐའ་སྐོར་རི་སྐོར་བྱས་ནས་ཆོས་ག་རེ་གསུངས་ནས་མཐའ་སྐོར་རི་སྐོར་བྱས་ནས་དོན་དག་བབས་ས་དེ་སྟོང་པ་ཉིད་སྟེང་གང་རང་བབས་ཀྱི་འདུག་གསུང་ཡ་ཆོག་ར། འོ་འདི་གི་རྒྱུ་མཚན་དེ་ག་རེ་བྱས་ནས་འོ་འདི་དེ་འགྲོ་དགོས་པ་ད་བཅུད་དུ་ཡང་། ཨོ་དགེ་བཤེས་ལགས། ལོ། ང་ཅིག་ཡང་བཤད་འདོད་བྱུང་སོང་། ལགས་ལགས། ཀ་མ་ལ་ཤཱི་ལ་ཚར་སོང་ཡ་ལགས། ད་ཚར་སོང་དགེ་བཤེས་ལགས། ད་ནི་ལགས་ལགས་ལགས། བཀའ་འདྲི་གནང་ཡ་འདི་འདི་རེད་བ་ལགས། ད་རྟེན་ཅིང་འབྲེལ་བར་འབྱུང་བ། ཨ་ལ་རྟེན་འབྲེལ་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་ལབ་ཡ་གི་རྟེན་འབྲེལ་བསྟོད་པའི་ཚིག་ཅིག་ཡོད་བ། ལགས་འོང་ལགས། དེ་གི་གོ་བ་དེ་འདི་སྒང་ལ་བརྒྱབ་ཐུབ་ན་ཨ་ནི་འགྲེལ་བཤད་ཏག་ཏག་ཞིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་གི་ལན་དེ་དགེ་བཤེས་ལགས་འདི་རྟེན་ཅིང་རྟེན་འབྲེལ་དེ་རང་འཁེལ་གྱི་ཡོད་རེད་པས། མ་ཚིག་ཆ་ཚང་གསན་དང་། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་འོ་དེ་རེད་ད། ཨ་ལས། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཆོས་ག་རེ་གསུངས་པ་ཡིན་ནའི། མཐའ་སྐོར་རི་སྐོར་བྱས་ནས་གང་ལྟར་གཏན་ལ་ཕབ་ཡ་དེ་སྟོང་ཉིད་དེ་གཏན་ལ་ཕབ་ཡ་གི་ཆེད་དུ། མཐའ་སྐོར་རི་སྐོར་བྱས་ནས་གསུང་གི་འདུག་འདི་ཟེར་གྱི་ཡོད་ར། ལགས། དེ་ནས་འོ་དེ་ག་བྱས་ནས་སྟོང་ཉིད་དེ་མཐའ་སྐོར་རི་སྐོར་བྱས་ནས། གཅིག་གིས་བདེན་པ་བཞི་བསྟན་ནས་མཐར་ཐུག་བབས་ས་དེ་སྟོང་པ་ཉིད་ལ་བསྟན་དགོས། གྲུབ་མཐའ་བཞི་གི་གནས་ཚུལ་བདག་མེད་མི་འདྲ་བ་གསུངས་པ་ཡིན་ནའི་མཐར་ཐུག་བབས་ས་དེ་སྟོང་པ་ཉིད་བསྟན་ཡ་ག་ལ་བབས་དགོས་ཀྱི་འདུག་ཅིག་ག་ས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ཅིག་ཡོད་རེད་བ། ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ནི་ཆོས་ཉིད་འདི་ལ་གཞོལ་ཞིང་བབས་གསུངས་ཡ་ཅིག་ཡོད་རེད་བ། འོ་དེ་དང་ད་ལྟ་རྗེ་རིན་པོ་ཆེ་གིས་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་ལབ་ཡ་གི་ཚིག་འདི། དེ་ཚོའི་གོ་བ་དེ་འདི་ངང་བཅུད་བསྡུས་པ་ལབ་ཡ་དེ་ངང་ཏག་ཏག་སླེབས་ཀྱི་ཡོད་རེད། ད་དུང་མ་གི་བ་ལ་ཡ། བླ་མེད་རྒྱུད་སྡེའི་ཡང་སྙིང་ཡིན་ལབ་ཡ། བླ་མེད་ཀྱི་རྒྱུད་སྡེ་ནང་ནས་སྙིང་པོ་དེ་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདི་དང་དོན་དག་གཅིག་པ་ཆགས་ཀྱི་ཡོད་རེད། གང་ལྟར་སྟོང་པ་ཉིད་དེ་ཆོས་ཐམས་ཅད་ཀྱི་སྙིང་པོ་སངས་རྒྱས་ཀྱི་སྙིང་པོ་ཡིན་པའི་རྒྱུ་མཚན་དེ་འོ་དེ་ཤེས་ཐུབ་ན་གསུང་ཐུབ་ན་རེད་བ། འདི་ཏག་ཏག་འགྲེལ་བཤད་རྒྱབ་ཐུབ་རེད། ལགས་སོ། ལགས་ལགས་ལགས། ལགས་སོ། ལགས་སོ། ཨ་ནི་ང་ཚོ་དེ་ཞིག་ཡང་བསྐྱར་བཤད་རྒྱུ་རྒྱ་ནག་རོ། ཚེ་ཆུ་མེད་ལ་གར་སོང་ཡོད་ན། དགེ་བཤེས་ལགས། ལགས་ལགས། འདི་ང་རང་གི་བསམ་ཚུལ་ལ། ཆོས་84000་ཡོད་རེད་བ། དེ་ག་84000་མང་པོ་ཞིག་ཡོད་པའི་སྐབས་སུ་ཨ་ནི་84000་ལ་ག་རེ་ལབ་བཞག་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་ཨ་ནི་ཐབས་ཀྱི་ཨ་ནི་ཕྱོགས་གཅིག་ཏུ་གསུངས་བཞག་པ་རེད། ཨ་ནི་ཤེས་རབ་ཀྱི་ཕྱོགས་ནི་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་སྟོང་ཞིང་བདག་མེད་པ། ཨ་ནི་མྱ་ངན་ལས་འདས་པའི་ཞི་བ་ལ་ནི་ འདུག་ཟེར་ནས་ཨ་ནི་བསྡུས་བཞག་རེད། ད་འདུག་ཟེར་ནས་བསྡུས་བཞག་རེད། ཨ་ནི་འདི་ལས་ཨ་ནི་ད་རུང་ཡང་མར་ཅུང་བསྡུས་བཞག་པ་འདྲ་བོ་བྱས་ན་ཨ་ནི་སྙིང་རྗེ་སྙིང་པོ་ཆེ་དང་ཨ་ནི་ལྟ་བ་ཨ་ནི་སྟོང་པ་རྟེན་འབྱུང་གཉིས་ལ་བསྡུས་བཞག་རེད་ལབ་ནས་ཞུ་ཡ་ཡིན། ད་འདི་ཡང་ན་ང་ཚོ་གི་འདི་ལན་རྒྱབ་དགོས་ས་དེ་ལྟ་བ་ལན་ཆགས་མ་སོང་། ལན་རྒྱབ་དགོས་ས་དེ་ཕྱག་རྒྱ་ཆེན་པོ་འདི་སྙིང་པོ་ནང་གི་སྙིང་པོ་འདི་ག་རེ་ཆགས་རེད། ག་རེ་སྙིང་པོ་ནང་གི་སྙིང་པོ་ཆགས་པ་རེད་ཟེར་བ། ད་ནི་ཁྱེད་རང་གིས་མར་བསྡུས་ལུགས་བསྡུས་སྟངས་ཁ་ཤས་གསུངས་སོང་། འོ་འདི་བྱས། ད་ད་ནི་འདི་མར་བསྡུས་སོང་ན་ཨ་ནི་སྙིང་རྗེ་ཆེན་པོ་དང་ཤེས་རབ་ཀྱི་སྟོང་པ་ཉིད་གང་བསྡུས་རེད་གསུངས་ཡོད་རེད་བ། ད་དེ་ལས་ཀྱང་བསྡུས་ན་ད་སྙིང་པོའི་ནང་གི་སྙིང་པོ་འདི་ཕྱག་རྒྱ་ཆེན་པོ་འདི་ཡང་ན་སྟོང་པ་ཉིད་འདི་སྙིང་པོའི་ནང་གི་སྙིང་པོ་ཡིན་ལབ་ནས་ག་བ་ག་ཚོད་གསུངས་ཡོད་རེད། འོ་འདི་ག་རེ་བྱས་ནས་སྙིང་པོའི་ནང་གི་སྙིང་པོ་ཆགས་ཡོད་རེད་ལབ་ནས་དྲི་བ་འདི་ལེན་རྒྱུ། ད་ང་ཚོ་ཡང་ན་ངས་ཁྱེད་རང་ཚོ་ལ་འདི་ལབ་པ་ག་ས་ཧིན་ཊི་ལབ་ཀྱི་འདུག་ཧིན་ཊི་དེ་འདྲ་ཞིག་ཞུས་ན་འདི་ག་ས་སངས་རྒྱས་འཇིག་རྟེན་དུ་བྱོན་པའི་རྒྱུ་མཚན་འདི་དགོས་པ་འདི་ག་རེད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་འདི་སྙིང་པོ་དེ་ད་ལྟ་དེ་ད་ལྟ་དགེ་བཤེས་ལགས་གསུངས་སོང་། སྟོང་ཉིད་སྟོང་པ་ཉིད་དེ་རེད་གསུངས་སོང་། སྟོང་པ་ཉིད་དེ་ད་ག་རེ་ཟེར་ན་ད་ཉོན་མོངས་པ་84000་ཡོད་རེད། འདི་ད་འཇོམས་ཡས་དེ་ལ་ད་སྟོང་པ་ཉིད་ལས་ལྷག་པ་ཅིག་ཡོད་མ་རེད། འདི་སྟོང་པ་ཉིད་དེ་འཇོམས་ད་དེ་ཉོན་མོངས་པ་དེ་འཇོམས་སོང་ན་ཨ་ནི་མཐར་ཐུག་སངས་རྒྱས་ཀྱི་ད་གོ་འཕང་ཐོབ་པ་ཟེར་ད་ཟུང་འཇུག་གོ་འཕང་ཐོབ་ཡས་ཟེར་དེ་འདི་འདྲ་ཆགས་འགྲོ་བ་རེད། བྱས་ཙང་ད་དེ་ཟུང་འཇུག་གོ་འཕང་ཐོབ་ཡས་དེ་ད་དེ་ཅིག་དེ་སྙིང་པོ་ཡི་ནང་ནས་སྙིང་པོ་ད་ལྟ་གདམས་ངག་ཡིན་པ་མེད་འགྲོ་བསམ་གྱི་འདུག། འོ་འདི་འདྲ་བ་ཅིག་རང་ལའང་ཏག་ཏག་རེད། གང་ཡིན་ཟེར་ན། སངས་རྒྱས་འཇིག་རྟེན་དུ་བྱོན་པའི་རྒྱུ་མཚན་དེ་ཨ་ནི་གདུལ་བྱ་སེམས་ཅན་འདི་གི་དེ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་ཡས་ཀྱི་ཆེད་དུ་རེད། ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་པ་ལ་ཡང་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡ་ལ་གནོད་སྐྱེལ་མཁན་གྱི་གེགས་དང་བར་ཆད་དེ་གི་དེ་མེད་པ་བཟོ་གི་ཡོད་རེད། གནོད་སྐྱེལ་མཁན་གཙོ་བོ་དེ་ཉོན་མོངས་དང་བདེན་འཛིན་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་ཉོན་མོངས་དང་བདེན་འཛིན་མ་སྤངས་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་འདོད་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད། དགོངས་གཞི་སྒྲུབ་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་སྟེར་ཐུབ་ཀྱི་ཡོད་མ་རེད། ད་བདེན་འཛིན་དང་ཉོན་མོངས་སྤང་བ་ལ་ཡིན་གཅིག་མིན་གཅིག་སྟོང་པ་ཉིད་ཀྱི་ལྟ་བ་འདི་དགོས་རེད་མ་གཏོགས། ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་དག་གིས་བདེན་འཛིན་དེ་ཚོ་སྤང་ཐུབ་ཀྱི་ཡོད་མ་རེད། སྐད་ཆ་ག་རེ་བྱས་ནས་ཅིག་གནས་ཚུལ་ཅིག་ག་རེ་བྱས་ནས་སྤང་ཐུབ་ཀྱི་ཡོད་མ་ལབ་ན། ཁོ་བསམ་བློའི་ནང་ལ་ཡ་ཕྱིན་ཅི་ལོག་ཅིག་སླེབས་བསྡད་ཡོད་ན། བསམ་བློ་ནོར་འཁྱོག་ཅིག་སླེབས་བསྡད་ཡོད་ན། འདི་མེད་པ་བཟོ་ཡ་ལ་ནོར་འཁྱོག་མ་ཡིན་པ་དེ་བསམ་བློ་ཏག་ཏག་དེ་ཡར་སླེབས་པ་བྱེད་དགོས་ར། འཛིན་སྟངས་འགལ་བ་ཅིག་དགོས་ཀྱི་ཡོད་རེད། དཔེར་ན་བདེན་པར་འཛིན་པ་ལབ་ཡ་དེ་གིས་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པ་ལ་གནོད་སྐྱེལ་བསྡད་ཀྱི་ཡོད་ན། ད་འདི་མེད་པ་བཟོ་ཡ་ལ་ཡ་བདེན་པར་མ་འཛིན་མཁན་བདེན་པར་མེད་པ་རྟོགས་མཁན་གྱི་དེ་འཛིན་སྟངས་ཏག་ཏག་དགའ་ཕྱོགས་ཅིག་འགལ་ཟླ་ཅིག་མེད་ན་ཁོ་གཙང་མ་གཙང་རྐྱང་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། འཛིན་སྟངས་ཏག་ཏག་ཅིག་འགལ་ཟླ་ཅིག་སླེབས་སོང་ན་སེམས་གཅིག་གི་སྒང་ལ་ཡ་འགལ་ཟླ་གཉིས་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་སེམས་གཅིག་གི་སྒང་ལ་ཡང་ང་ཚོ་བདེན་འཛིན་ལབ་མཁན་དེ་གི་དབང་སྒྱུར་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ང་ཚོ་གི་སྟོང་ཉིད་རྟོགས་ཡག་གི་ཤུགས་རྒྱབ་ཤུགས་རྒྱབ་ན་ཉི་མ་གཅིག་སྟོང་ཉིད་རྟོགས་སོང་ན་བདེན་པར་མེད་པ་ལབ་ཡག་དེ་རྟོགས་སོང་ན་སེམས་འདིའི་སྒང་ནས་བདེན་པར་འཛིན་པ་ལབ་ཡག་དེ་ཁོ་གོ་སྐབས་དེ་བརླག་འགྲོ་བ། ཁོ་ཕུད་འགྲོ་བ་ཚང་མ། གང་ཡིན་ཟེར་ན་སེམས་གཅིག་སྒང་ལ་འཛིན་སྟངས་མི་འདྲ་བ་གཉིས་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲའི་ཅིག་དེ་མ་གཏོགས་བྱང་ཆུབ་ཀྱི་སེམས་དང་བདེན་འཛིན་མཉམ་དུ་བསྡད་ཐུབ་ཀྱི་ཡོད་རེད། སྙིང་རྗེ་དང་བདེན་འཛིན་མཉམ་དུ་བསྡད་ཐུབ་ཀྱི་ཡོད་རེད། ད་མཉམ་དུ་བསྡད་མ་ཐུབ་པ་དེ་ག་ལབ་ན། སྟོང་པ་ཉིད་དེ་རེད། སྟོང་པ་ཉིད་དེ་སླེབས་ན་བདེན་འཛིན་དེ་བསྡད་ས་ཆ་ཁོ་རང་རག་གི་ཡོད་མ་རེད། ང་ཚོའི་མཚན་མོ་དང་ཉིན་མོ་ནང་བཞིན་རེད་བ། ཅིག་ནག་ཁུང་དང་འོད་ནང་བཞིན་རེད། འོད་དེ་སླེབས་སོང་ན་ནག་ཁུང་ཡལ་འགྲོ་རེད་བ། འོད་མེད་ཤག་ན་ནག་ཁུང་སླེབས་ཡོང་བ། བྱས་ཙང་སྟོང་ཉིད་དེ་འོད་བཟོ་འདྲ་དེ་རེད་བ། བདེན་འཛིན་དེ་ནག་ཁུང་བཟོ་འདྲ་དེ་རེད། འོ་འདི་ཆགས་ཡོང་དུས། ཁོ་སེམས་གཅིག་སྒང་མཉམ་དུ་བསྡད་ཐུབ་ཀྱི་ཡོད་མ་རེད་བ། འོ་འདི་བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། བྱས་ཙང་ད་སྟོང་ཉིད་མ་རྟོགས་བར་དུ་བདེན་འཛིན་སྤང་ཐུབ་ཀྱི་ཡོད་མ་རེད། བདེན་འཛིན་སྤང་མ་ཐུབ་བར་དུ་གདུལ་བྱ་ལ་ཡ་བདེ་བ་ཅིག་གདུལ་བྱ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་ཐུབ་ཀྱི་ཡོད་མ་རེད། གདུལ་བྱ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འདྲེན་མ་ཐུབ་ན་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ག་ལབ་རེད། བདེ་སྐྱིད་ག་ལ་སངས་རྒྱས་ཀྱི་འདོད་དོན་ལྟེ་བ་དེ་ སེམས་ཅན་ཐམས་ཅད་བདེ་སྐྱིད་ཀྱི་ལམ་ལ་བཀོད་ཡ་དེ་རེད། འདི་ཏག་ཏག་ཞིག་བཀོད་ཐུབ་ཡོད་མ་རེད། དེའི་བྱས་ཙང་སྙིང་པོ་བཅུད་བསྡུས་པ་ལབ་དགོས་ཡ་དེ་འདི་འདྲའི་ཆགས་ཀྱི་འདུག་བ། འགྲེལ་བ་འདི། འདི་གི་རྒྱབ་རྟེན་གཅིག་ང་རང་ཚོ་ཡང་ད་ཁྱེད་རང་ཚོ་མ་ཤེས་སང་ཉིན་ནས་རི་ཀོཌ་དེ་སླེབས་ཡོང་གི་རེད་བ། ད་ལྟ་ངས་ད་གིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་འདི་དྲངས་པ་ནང་བཞིན་བྱས་ནས། ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ནི། ཆོས་ཉིད་འདི་ལ་གཞོལ་ཞིང་འབབ་གསུང་གི་འདུག 84000་གི་ཆོས་ག་རེ་གསུངས་པ། དོན་དག་འདི་ག་ཚང་མ་བབས་ས་དེ་མ། གནམ་གྲུ་ག་ནས་ཕུད་ནས་མ་བབས་ས་དེ་ས་ཆ་གཅིག་སྒང་བབས་དགོས་ན་ཤེས་བཞིན་བབས་ས་དེ་སྟོང་ཉིད་དེ་སྒང་ལ་བབས་དགོས་འདུག་གཞོལ་ཞིང་འབབ་གསུངས་འདུག་གཞོལ་ཞིང་འབབ་གསུངས་ན་འདི་རེད། དགོངས་དོན་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་གསུང་ཐམས་ཅད་ཀྱི་ཆོས་ཕུང་84000་ཐམས་ཅད་ཀྱི་དགོངས་དོན་འདི་སྟོང་པ་ཉིད་ལ་གཞོལ་བ། གཞོལ་བ་ལབ་ན་འདི་རེད་ཁ་ས། དངོས་ཤུགས་བརྒྱུད་གསུམ་ནས་སྟོང་པ་ཉིད་ཕར་ངོ་སྤྲོད་ཡག་གི་ཆེད་དུ་སྐད་ཆ་བཤད་བསྡད་པ་ཅིག་འདུག་ནང་དོན་འདི་ལ་སྟོང་པ་ཉིད། སེམས་ཀྱི་ཕུགས་འདི་ལ་དགོངས་པའི་ཕུགས་འདི་ལ་སྟོང་པ་ཉིད་བཤད་དགོས་བསམ་པའི་གི་དགོངས་པའི་ཕུགས་བྱས། ཨ་ནི་མར་གསུང་ཡོང་དུས་ལམ་སང་སྟོང་པ་ཉིད་འདི་གསུང་ས་མ་རག་དུས་འདི་དང་སྟོང་པ་ཉིད་གསུང་ས་གི་ས་ཆ་རེ་དང་མ་གསུང་བཟོས་བྱས་ག་ལེ་ག་ལེ་ཅིག་བདེན་པར་གྲུབ་པ་ཡོད་ད། དེ་ནི་བདེན་པར་གྲུབ་པ་མེད། སེམས་བདེན་པར་གྲུབ་པ་མ་རེད། ཆོས་ཀྱི་ཕྱི་རོལ་དོན་བདེན་པར་གྲུབ་པ་མ་རེད། ག་ལེ་ག་ལེ་གསུངས་བྱས་ཁོ་མཐར་གཏུགས་ན་སྟོང་པ་ཉིད་དེ་བཤད་ས་ཡོད་པའི་དུས་ཆ་ཞིག་བཟོས། ཨ་ནི་དེ་ནི་སྟོང་པ་ཉིད་དེ་གསུངས། དེ་ཉམས་སུ་ལེན་ན་ཏག་ཏག་ཅིག་ཡོད་ལ། དེ་སང་སྟོང་པ་ཉིད་ལ་གཞོལ་བ་ལབ་དེ་རེད། ཨ་ནི་བབས་པ་ལབ་དུས་ཉམས་ལེན་མཐར་ཐུག་དེ་ཡང་སྟོང་པ་ཉིད་ལ་བབས་དགོས་ཡོད་རེད། བྱས་ཙང་སྟོང་པ་ཉིད་ལ་གཞོལ་ཞིང་བབས་གསུང་ཡ་དེ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་བསྡད་ཡ་དེ་འདུག་བ། ད་ལྟ་ང་ཚོ་སྤྱོད་འཇུག་ནང་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ག་རེ་ཡོད་ལབ་ན། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་འདི་དག་ཐམས་ཅད་ནི་ལབ་དུས་ཡན་ལག་དེ་དཔེར་ན་ང་རང་ཚོའི་མི་རྟག་སྡུག་བསྔལ་ལབ་ཡ་དང་། ཨ་ནི་ལམ་སྒྲུབ་པ་རིགས་པ་ངེས་འབྱུང་། ད་ང་རང་ཚོ་གི་བདེན་བཞི་མི་རྟག་ལ་སོགས་16་ཡོད་རེད་བ། འོ་དེ་གས་དང་། ཨ་ནི་ཅིག་ད་ལྟ་གང་ཀོའང་ཡན་ལག་ལ་དེ་རེད། བདེན་བཞི་མི་རྟག་ལ་སོགས་16་དེ་གས་དེ་གསུང་དགོས་རྒྱུ་མཚན་དེ་གས་དེ་གནད་དོན་དེ་ཤེས་རབ་རྟོགས་པའི་ཆེད་དུ། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཁོང་དུ་ཆུད་པའི་ཆེད་དུ། བདག་མེད་རྟོགས་པའི་ཤེས་རབ་ཀྱི་བློ་ལ་རྒྱུད་ལ་སྐྱེས་པའི་ཆེད་དུ་གསུངས་པ་རེད་གསུང་གི་འདུག་ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་དོན་དུ་གསུངས་ལབ་ཡ་ཅིག་འདུག་འོ་དེ་ཚིག་ཅིག་ཆགས་ཀྱི་འདུག་ད་འདི་ནང་བཞིན་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ངས་ད་འདི་དེ་ག་ཚང་མ་ངས་རྟེན་འབྲེལ་བསྟོད་པ་ཞུས་པའི་སྐབས་ལ་དེ་ག་དེ་ཞུས། ད་ལྟ་ངས་བསྐྱར་ལྡབ་བྱས་པ་ཡིན་ན་ཏོག་ཙམ་ང་ཚོ་ག་ཚོད་མང་ང་གོ་བ་ཡིན་ནའི་སེམས་ལ་བཞག་ཡ་ལ་ཡ་ཕན་ཐོགས་ཆེ་འདུག་བྱས་ཙང་ངས་བསྐྱར་ལྡབ་ཅིག་བྱས། མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་འདི་རྩ་བ་ཤེས་རབ་ནང་ཡིན་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རྒྱལ་བ་ཡི། གསུང་གི་མཛོད་ཅེས་དཔྱད་པ་ཟབ་མོ་སྟེ། རྟེན་འབྱུང་སྟོང་པ་རྟེན་འབྱུང་འདི་ཨ་ནི་རྒྱལ་བ་ཡི་ལབ་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གསུང་མང་པོ་ཡོད་པའི་ནང་ནས་མཛོད་ཀྱི་གཅེས་སྤྲས་ཆེ་ཤོས་ཤིག་དེ་རེད་བ། གསུང་མང་པོ་ཡོད་པའི་ནང་ནས་གཅེས་སྤྲས་གཅིག་རྩ་ཆེ་ཤོས་བྱེད་ས་དེ། ཅིག་མཛོད་ཁང་གཅིག་ནང་ལ་ཡང་དངོས་པོ་རིགས་མང་པོ་ཡོད་རེད། འདི་ནང་ནོར་བུ་རྩ་ཤོས་ཤིག་གཅིག་ཡོང་གི་ཡོད་རེད་བ། འདི་ནང་བཞིན་བྱས་ནས་སངས་རྒྱས་ཀྱི་གསུང་རིགས་མང་པོ་ཡོད་པའི་ནང་ནས་རྩ་ཆེ་ཤོས་གཅེས་སྤྲས་ཆེ་ཤོས་བྱེད་ས་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། ཟབ་མོ་དེ་རེད་ཟེར་གསུངས་འདུག་རྟེན་ཅིང་འབྲེལ་བར་འབྱུང་བ་རྒྱལ་བ་ཡི། གསུང་གི་མཛོད་ཀྱི་དཔྱད་པ་ཟབ་མོ་སྟེ། འདི་ནང་བཞིན་བྱས་ནས་རིམ་ལྔ་ནང་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། འདི་གསང་བ་འདུས་པའི་རིམ་ལྔ་འདི་ཕལ་ཆེར་གསང་བ་འདུས་པའི་གི་འགྲེལ་པ་ཆགས་ཀྱི་ཡོད་ས་རེད། དེ་ཡིན་མ་ཡིན་ཟེར་མ་རེད། མ་ཟེར་དེ་མ་རེད། ད་འདི་གསལ་པོ་རང་བཤད་མ་རེད། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་ནང་ལ་ཡ་འདི་གསུངས་ཡོད་རེད། སྣ་ཚོགས་མདོ་དང་རྒྱུད་རྣམས་སུའང་། དེ་ཉིད་གང་ཡིན་ངེས་བསྟན་པ། ཐམས་ཅད་སྟོང་པ་འདི་ཉིད་ལས། འདི་ནི་གཞན་དག་མ་གསུངས་སོ། སྣ་ཚོགས་མདོ་དང་རྒྱུད་རྣམས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་དང་རྒྱུད་སྣ་མིན་སྣ་ཚོགས་གསུངས་པ་འདི་ཉིད་ག་རེ་བསྟན་ཆེད་དུ་རེད་ལབ་ན། ཐམས་ཅད་སྟོང་པ་འདི་ཉིད་ལས། འདི་ནི་གཞན་དག་སྟོང་པ་འདི་ཉིད་ལ་གོ་བ་ལེན་ཆེད་དུ་གཙོ་བོ་བྱས་ནས་གསུངས་བསྡད་པ་རེད། སྟོང་པ་འདི་ཉིད་རྟོགས་པའི་ཆེད་དུ་གཙོ་བོ་བྱས་ནས་གསུངས་བསྡད་པ་རེད། འདི་ནི་གཞན་དག་མ་གསུངས་སོ་གསུངས་འདུག་བ། ཨ་ནི་རྟེན་འབྲེལ་བསྟོད་པའི་ནང་ལ་བསྟན་པའི་སྙིང་པོ་སྟོང་པ་ཉིད་གསུང་ཡ་བྱས་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ་གསུང་ཡ་ཅིག་བྱས། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་ཞུ། ད་འདི་ནང་བཞིན་བྱས་ནས་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ནང་ལ་ཡང་། སྟོང་པ་ཉིད་ལས་མ་གཡོས་ན། ཕ་རོལ་ཕྱིན་པ་དྲུག་བསྡུས་སོ། རེད་བ། སྦྱིན་པའི་ཕར་ཕྱིན་དང་བཟོད་པའི་ཕར་ཕྱིན་དང་བརྩོན་འགྲུས་ཀྱི་ཕར་ཕྱིན་དང་བསམ་གཏན་གྱི་ཕར་ཕྱིན་ལབ་ཡ་ཅིག་ཡོད་རེད་བ། འདི་སྟོང་པ་ཉིད་རྟོགས་སོང་ན་འདི་གས་དེ་ཕ་རོལ་ཏུ་ཕྱིན་པ་ཆགས་ཐུབ་ཡོད། འདི་གས་ཀྱི་ཕན་ཐོགས་ཡོད་པ་ཆགས་ཐུབ་ཡོད། སྦྱིན་པ་བཏང་ནས་སངས་རྒྱས་ཕ་རོལ་སངས་རྒྱས་ཀྱི་སར་སླེབས་པ་ཆགས་ཐུབ་ཡོད་རེད། དེ་མ་རྟོགས་ན་ཨ་ནི་སྦྱིན་པ་དེ་སྦྱིན་པ་བཏང་བ་ཡག་པོ་རེད་དེ། དེ་གིས་ཕ་རོལ་སངས་རྒྱས་ཀྱི་སར་སླེབས་ཐུབ་ཡོད་མ་རེད། བྱས་ན་ཕ་རོལ་ཕྱིན་པ་དྲུག་འདུས་སོ། སྟོང་པ་ཉིད་ལས་མ་གཡོས་ན་ཕ་རོལ་ཕྱིན་པ་དྲུག་འདུས་ཡོང་གི་རེད། སྟོང་པ་ཉིད་ལས་གཡོས་ན་སྟོང་པ་ཕ་རོལ་ཕྱིན་པ་དྲུག་འདུས་ཡོང་གི་མ་རེད། གསུངས་ཡོང་དུས་འདི་གས་དེ་ཚང་མ་ཕྱོགས་བསྡོམས་བརྒྱབ་ཡོང་དུས་གང་ལྟར་གནད་དོན་བབས་ས་དེ་ཕྱག་རྒྱ་ཆེན་པོ། ད་ལྟ་ང་ཚོ་སྐབས་ཀྱི་གཞུང་དང་འབྲེལ་བ་བྱས་ན་ཕྱག་རྒྱ་ཆེན་པོ་བྱས། སྤྱི་ཡོངས་ཀྱི་ཐ་སྙད་བྱས་ན་སྟོང་པ་ཉིད། དེའི་བསྟན་ཆེད་དུ་རྐྱང་རྐྱང་ཅིག་ཐབས་ཤེས་གནང་རྒྱུ་གསུང་གི་འདུག་ཨ། འོ་དེ་ཡིན་ཙང་བཅུད་བསྡུས་པ་ལ་འདི་རེད་ད། ད་ལྟ་དེ་མེད་ན་དེ་ཐར་པ་ཐམས་ཅད་ཀྱི་ལམ་ཐོབ་ཐབས་ཁོ་རང་ཡོད་མ་རེད། བདེ་བ་སྡུག་བསྔལ་ཟད་མཐའ་ཡོད་མ་རེད། དེ་ཡོད་ན་སྡུག་བསྔལ་ཟད་མཐའ་ཡོད་རེད། གང་ཡིན་ཟེར་ན་སྡུག་བསྔལ་སྤྲད་མཁན་གྱི་རྒྱུ་དེ་སྙིང་པོ་དེ་མེད་པ་བཟོ་གི་ཡོད་རེད། ཕྱིན་ཅི་ལོག་གི་ལྟ་བ་ཚང་མ་མེད་པ་བཟོ་གི་ཡོད་རེད། རེད་བ། དམིགས་བསལ་ད་ལྟ་བ་ཐམས་ཅད་ཀྱི་ནང་ནས་རྩ་བ་འདྲ་པོ་དེ་བདེན་པར་འཛིན་པའི་ལྟ་བ་དེ་མེད། ལོག་ལྟ་དེ་མེད་པ་བཟོ་གི་ཡོད་རེད། དེ་མེད་པ་བཟོས་ན་ཨ་ནི་སྨན་གཅིག་གིས་ནད་པ་བརྒྱ་ལ་ན་ཚ་བརྒྱ་ལ་ཕན་པ་ནང་བཞིན་བྱས་ནས་ཉོན་མོངས་རིགས་གཞན་དག་ཚང་མ་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་གསུང་གི་ཡོད་རེད། བྱས་ཙང་སྙིང་པོ་གསུང་ཡ་དེ་རེད། བཅུད་བསྡུས་པ། དེ་ཁ་གསལ་ཕྱིན་ཡོད་ན། ཨ་ནི་ཁྱེད་རང་གཉིས་ཚོ་ཡང་བསྐྱར་སང་ཉིན་ནས་ཡང་བསྐྱར་གསན་འཇོག་བྱས་ད། ད་ལྟ་ལུང་དྲངས་ཤིག་ཡོད་དེ་གི་དེ་མ། ཨ་ནི་ཁོ་རང་དཔེ་ཆ་སོ་སོ་ནང་ཚད་བྲལ་བ་དེ་བྱས་ན་ཨ་ནི་རྒྱག་གི་འདུག་ཁ་གསལ་པོ་ཆགས་སོང་ཨ་ལ། བཅུད་བསྡུས་པ་ལ་ཡི་སྐོར་ལ་ཁྱེད་རང་ཚོ་དྲི་བ་ཡོད་ན། ལའོ་དགེ་བཤེས་ཏག་ཏག་ཡག་པོ་ཆགས་སོང་། ལགས་སོ་ལགས་སོ་ལགས་སོ། དེ་ནས་ང་ཚོ་ད་ལྟ་དུས་ཚོད་ཏིག་ཙམ་དགེ་ལྡན་བཀའ་བརྒྱུད་ལ་ཡི་དེ། འདི་ཚོ་ལ་ཁྱེད་རང་ཚོ་གོ་བ་ག་ཡོད་ན། དགེ་བཤེས་ལགས་ཡང་ང་བསམ་ཚུལ་ཅིག་ཡོད་འདི་ལ། ལགས་སོ། འདི་དགེ་ལྡན་བཀའ་བརྒྱུད་ལབ་ན། དེ་ག་ས་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་སྔོན་བར་དུ་སྔོན་དུ་ཨ་ནི་འདི་ང་ཚོའི་གི་གསང་སྔགས་འདི་ཨ་ནི་འདི་ཁོ་རང་ཚོ་གི་ཞལ་ནས་གསུང་རྒྱུ་ཡོད་ས་རེད། ཞལ་ནས་གསུང་ལུགས་སྲོལ་འདྲ་བོ་ཅིག་དེ་འདྲ་ཡོད་ས་རེད། ཨ་ནི་འདི་གི་རྗེས་སུ་དེ་ནས་པ་ཨ་ནི་དེ་ནས་པ་དེ་བྱས་ནས་དེ་ཡིག་ཐོག་ལ་ཕབ་པ་ཅིག་ཨ་ནི་འདི་གོ་དོན་ གསང་སྔགས་འདི་གསུངས་ཡིན་པས། གསང་སྔགས་འདི། ལགས་སོ་ལགས་སོ་ལགས་སོ། དེ་ནས་པ་འདི་ཡིན་ས་རེད། ལགས་སོ། འདི་འདྲ་བོ་རེད་བསམ་གྱི་འདུག་གི་ཞིག་ལ་འདི་ལ་ཞུ་ཡིན། ཨ་ལས། སྤྱིར་བཏང་འདི་གསང་སྔགས་མ་རེད། གསང་སྔགས་འདི་འདི་སྔོན་ནས་ཡིག་ཐོག་ལ་ཕབ་ཚར་རེད། ཨ་ལས་ལགས་སོ། གསང་སྔགས་འདི་སྔ་ས་སྔ་ས་ནས་ཡིག་ཐོག་ལ་ཕབ་ཚར་བ། ད་ལྟ་འདི་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་འགྲེལ་པ་རྡོ་རྗེ་རྡོར་སྲས་ལ་དེ་ཚོ་མཛད་དུས་ནས་གསང་སྔགས་དེ་ཚོ་ཡིག་ཐོག་ལ་ཕབ་ཚར་ཡོད་རེད། དེ་ནས་མར་ད་ཨཱརྱ་དེ་བ་ཁོ་རང་ཚོ་གི་གསང་སྔགས་སྐོར་དེ་འདྲ་ཡོད་རེད་བ། དེ་ནས་མར་ལོ་ཆེན་རིན་པོ་ཆེ་སྐབས་ལ་ཡ་དེ་སྐབས་ཚང་མ་གསང་སྔགས་ཡིག་ཐོག་ཕབ་ཚར་རེད། ད་ད་ལྟ་དེ་ཁྱེད་རང་གིས་གསུང་དགོས་ཡ་དེ་ཡིག་ཐོག་ལ་ཕབ་དང་མ་ཕབ་ཀྱི་སྐད་ཆ་དེ་ག་ལབ་ན། དགེ་ལྡན་ཕྱག་རྒྱ་ཆེན་པོ་ལབ་ཡ་དེ། དགེ་ལྡན་ཕྱག་རྒྱ་ཆེན་པོ་ལབ་ཡ་དེ་པཎ་ཆེན་བློ་བཟང་ཆོས་རྒྱན་མ་བྱུང་གོང་ལ་ཡ། ད་དགེ་ལྡན་ཕྱག་རྒྱ་ཆེན་པོ་དེ་ལ་ཡ་རིང་བརྒྱུད་ཅིག་དང་ཉེ་བརྒྱུད་ཅིག་གཉིས་བཞག་གོ་ར། ད་ང་ཚོ་གཙོ་བོ་ཉེ་བརྒྱུད་དེ། འཇམ་པའི་དབྱངས་ནས་ཁ་ཐུག་རྗེ་རིན་པོ་ཆེ་ལ་ཡ་མན་ངག་གནང་། རྗེ་རིན་པོ་ཆེ་ནས་མར་ཡོང་བཞག་པའི་བརྒྱུད་པ་ཅིག་ཡོད་ར། འོ་དེ་ལ་འདི་དགེ་ལྡན་ཕྱག་རྒྱ་ཆེན་པོ་དེ་གང་ལྟར་ཕ་གི་པཎ་ཆེན་བློ་བཟང་ཆོས་རྒྱན་མ་བྱོན་གོང་ལ་ཞལ་ནས་ཞལ་གསུངས་བསྡད་ལ་མ་གཏོགས་ཡིག་ཐོག་ཡོད་མ་རེད་གསུང་ཡ་དེ་རེད། དགའ་ལྡན་ཕྱག་རྒྱ་ཆེན་པོ་དེ་བཞག་ལགས་སོ། ལགས་སོ། ལགས་ཐུགས་རྗེ་ཆེ། ལགས་སོ། ད་དེ་དགའ་ལྡན་བཀའ་བརྒྱུད་པ་ལབ་ཡ་དེ་ལ་ཡ་གོ་བ་ག་རེ་སླེབས་མ་སོང་། ཁྱེད་རང་ཚོ་ག་གསུང་ཡ་ཡོད་ན། དགེ་བཤེས་ལགས། ལོ། དེ་དགའ་ལྡན་བཀའ་བརྒྱུད་པ། ད་ལྟ་དེ་དགའ་ལྡན་བཀའ་བརྒྱུད་པ་ཞེས་པའི་གོ་དོན་ལབ་ཡ་དེ། ངའི་བསམ་ཚུལ་ཡང་བདེན་པ་ཡིན་ན་ཧ་གོ་མ་སོང་ར། ཡིན་ནའི་དེ་བྱུང་ས་དེ་དེ་རིང་བརྒྱུད་དེ་ཨ་ནི་མར་པ་དང་མི་ལ་རས་པ་ནས་བྱུང་བ་ཡིན་པ་སོང་ཙང་དེ་བཀའ་བརྒྱུད་འདྲ་བོ་བྱུང་ཡིན་ན། ལགས་ལགས། འོ་འདི་འདྲའི་གོ་མཁན་ཡོད་རེད། འདི་འདྲའི་གོ་མཁན་ཡོད་རེད། མང་པོ་ཡོད་རེད། ཨ་ལས། བཀའ་བརྒྱུད་ལབ་ཡ་དེ་ང་ཚོ་ཆོས་བརྒྱུད་ཀྱི་བཀའ་བརྒྱུད་ལ་ཡ། གོ་མཁན་མང་པོ་འདུག་ཨ། བྱས་ཙང་ངས་འདི་མ་ནོར་བའི་ཆེད་དུ་ཟུར་དུ་དྲི་བ་འདི་མར་བཏོན་པ་རེད་ད། ལགས་ལགས། ད་དེ་རིང་གཙང་མ་ཆགས་ཡ་རེད་ཤག་ནི། ཅེས་སོ། ད་ཁྱེད་རང་ཚོ་གཞན་དག་གཙང་མ་གསུང་ཐུབ་མཁན་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་དེ་ག་རེ་བཀའ་བརྒྱུད་པ་ཟེར་ན་ད་དེ་བཀའ་ཡི་བརྒྱུད་པ་ཟེར་བཀའ་ཟེར་དེ་བཀའ་དེ་ཐུབ་ས་དེ་ད་ལྟ་དེ་བཅོམ་ལྡན་འདས་བྱས་བྱས་བཅོམ་ལྡན་འདས་ཀྱི་བཀའ་གསུང་བའི་ཚེ་དེ་མ་བྱས་བྱས་ད་བརྒྱུད་བཞག་པ་ཟེར་བྱས་དེ་འདྲ་ཅིག་གོ་མེད་ན་བསམ་པ་འདྲ་ཅིག་འདུག་འོ་དེ་ཐག་བབས་སོང་ན་འོ་འདི་འདྲ་ཅིག་ཡང་ཕར་གོ་འདུག་ཨ། ངའི་དང་པོ་དེ་པ་དགའ་ལྡན་བཀའ་བརྒྱུད་སྐོར་ཡིན་དུས་པཎ་ཆེན་བློ་བཟང་ཆོས་རྒྱན་ཆོས་ལུགས་རིས་མེད་ལ་ཡ་དག་སྣང་ཞེ་པོ་གནང་མཁན་ཅིག་རེད། ཚང་མ་ཆོས་ལུགས་ཚང་མ་ལ་གུས་ཞབས་གནང་མཁན་དང་ཆོས་ལུགས་མཐུན་སྒྲིལ་གནང་ཡ་ལ་ཡ་ཞེ་པོ་ཅིག་འབད་བརྩོན་གནང་མཁན། ཁོ་རང་བཞུགས་པའི་སྐབས་ལ་ཡ་ཆོས་ལུགས་མཐུན་སྒྲིལ་ཞེ་པོ་ཡོད་རེད། རེད་བ། དེ་འདྲས་ཡིན་དུས་ཆོས་ལུགས་ལ་གུས་ཞབས་ཀྱི་ཐོག་ནས་དེ་འདྲ་ཅིག་བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་མཚན་འདི་དེ་དྲངས་མི་འགྲོ་དྲན་སོང་བ་དང་པོ་དེ་བ། གང་ཡིན་ཟེར་ན། བླ་མ་ཁ་ཤས་འགྲེལ་པ་ཁ་ཤས་ཀློག་ཡོང་དུས། འདི་གསུང་གི་འདུག་ཨོ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དགེ་ལྡན་ཕྱག་རྒྱ་གསུངས་ན་འགྲིག་གི་རེད། དགེ་ལྡན་བཀའ་བརྒྱུད་ཕྱག་རྒྱ་ག་ཅི་གསུང་དགོས་རེད་ལབ་ནས་བླ་མ་ཁ་ཤས་དགོངས་ཚུལ་གསུང་གི་འདུག་དགོངས་ཚུལ་གསུང་མཁན་ཡོད་དུས་འདི་བཀའ་བརྒྱུད་དེ་ཆོས་བརྒྱུད་བཀའ་བརྒྱུད་དེ་ཡིན་པ་རེད་དྲན་གྱི་འདུག་མཇུག་གུ་ངས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་རང་ཡིན་པ། ད་ལྟ་དེ་དགའ་ལྡན་ཕྱག་རྒྱ་ཆེན་པོའི་གི་བླ་མ་བརྒྱུད་པའི་རྣམ་ཐར་ཅིག་འདུག་དཔེ་ཆ་ཐུང་ཐུང་ཅིག་འདུག་བླ་མ་བརྒྱུད་པའི་རྣམ་ཐར། འོ་འདིའི་ནང་ལ་ལྟ་ག་འགྲོ་དུས་བཀའ་བརྒྱུད་འདི་ག་པར་འགྲེལ་བཤད་བརྒྱབ་ཟེར་ན། ང་ཚོ་ད་ལྟ་དེ་དབང་ཕྱུག་བླ་མ་ལགས་གསུངས་པ་ནང་བཞིན་བྱས་ནས། བཀའ་གདམས་ཀྱི་བརྒྱུད་པ་རེད་བ། བཀའ་བརྒྱུད་པ་ལ་འདི་ང་ཚོ་གི་ཆོས་ལུགས་ཀྱི་བཀའ་བརྒྱུད་དུ་མིན་པ་བྱས། ཞལ་ནས་རེད་བ། བཀའ་ལབ་ཡ་དེ་ང་ཚོ་སངས་རྒྱས་ཀྱི་ཞལ་རེད་བ། ཁ་ས་གསུང་དེ་ལ་ཡ་བཀའ་ལབ་ཀྱི་ཡོད་རེད་བ། བྱས་ཙང་དགའ་ལྡན་དགེ་ལྡན་པའི་གི་ཨ་ནི་ག་ལབ་རེད། ཞལ་གཅིག་ནས་གཅིག་ཏུ་བརྒྱུད་ནས་མར་ཡོང་བཞག་པའི་གི་གདམས་པ་ཅིག་ཡིན་ཙང་དགེ་ལྡན་བཀའ་བརྒྱུད་པ། བཀའ་བརྒྱུད་པ་ལབ་དེ་གསུང་གཅིག་བརྒྱུད་ནས་མར་ཡོང་བ། གསུང་གཅིག་གིས་གཅིག་བརྒྱུད་ནས་མར་ཡོང་བ་ཡིན་ཙང་བཀའ་བརྒྱུད་པ། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་སྒང་ལ་ད་གིན་ཞུས་པ་ནང་བཞིན་ཡིག་ཐོག་ཕབ་པ་རེད་བ། འོ་འདི་གི་ཆ་ནས་བཀའ་བརྒྱུད་ལ་ཆོས་ལུགས་བཀའ་བརྒྱུད་ལ་གོ་རྒྱུ་མེད་པ་བྱས། བཀའ་གཅིག་ནས་གཅིག་ཏུ་བརྒྱུད་དེ་ཡོང་བ་དང་ཞལ་ནས་གསུང་གཅིག་ནས་གཅིག་ཏུ་བརྒྱུད་དེ་ཡོང་བ་དེ་འདྲ་ཞིག་ལ་གོ་དགོས་པ། ཨ་ནི་ཁྱེད་རང་གསལ་པོ་ཆགས་ཡོད་ན། ཆགས་སོང་དགེ་བཤེས་ལགས། ད་ཡག་པོ་གོ་ཐུབ་སོང་། ལགས་ལགས་ལགས། དེ་ནས་ད་ལྟ་འདི་བ་དེ་བཀའ་སྲོལ། བཀའ་སྲོལ་ལབ་དགོས་ཡ་དེ་བཀའ་སྲོལ་དེ་འདི་གང་གསུངས་ལ། གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་བཀའ་སྲོལ། བཀའ་སྲོལ་ལབ་ན་བཤད་སྟངས་ལབ་ཀྱི་ཡོད་རེད་བ། བཤད་སྟངས་གསུང་སྟངས་ལུགས་སྲོལ་ལབ་ཡ་གི་སྲོལ་དེ་རེད་བ། བཤད་སྟངས། དེ་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་བཤད་སྟངས་རེད་གསུང་ཡ་ཅིག་ཡོད་རེད་བ། མདོ་རྒྱུད་མན་ངག་རྒྱ་མཚོའི་བཅུད་བསྡུས་ནས། ལེགས་པར་འདོམས་མཛད་དགེ་ལྡན་བཀའ་བརྒྱུད་པ། གྲུབ་མཆོག་དྷརྨ་རྒྱ་མཚོ་ཡབ་སྲས་ཀྱི་བཀའ་སྲོལ་ཕྱག་རྒྱ་ཆེན་པོའི་དམ་པ། ཕྱག་རྒྱ་ཆེན་པོ་ད་ལྟ་བྲིས་ཡས་ཀྱི་པཎ་ཆེན་བློ་བཟང་ཆོས་རྒྱན་ཁོ་རང་མར་ཡིག་ཐོག་ལ་གཏན་ལ་ཕབ་ཡས་ཀྱི་ཕྱག་རྒྱ་ཆེན་པོ་འདི། ཨ་ནི་ཁོ་རང་ཚོ་བླ་མ་གོང་མ་ཨ་ནི་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་གསུང་སྟངས་ཅིག་རེད། འདི་གི་གསུང་སྟངས་ཅིག་རེད་ལབ་ཡོང་དུས། འདི་གི་གསུང་རེད་ལབ་ན་འགྲིག་གི་འདུག་འདི་གི་གསུང་རེད་ལབ་ན་ང་ཚོ་ཁྱད་པར་མི་འདུག་གསུང་སྟངས་ཅིག་རེད་ལབ་དུས་མ་འདྲ་བ་ཞིག་ག་རེ་དགོས་འདུག་ཁོ་རང་ལ་ཐུན་མོང་མ་ཡིན་པ་ཅིག་གསུང་ཡ་ཡོད་པ་ཅིག་དགོས་ཀྱི་འདུག་གསུང་སྟངས་ཁོ་རང་ལབ་སྟངས་དེ་འདྲ་ཞིག་ཡོད་རེད་ལབ་ཡ་ཞིག་འདུག་ཁོས་འདི་ལབ་རེད་ལབ་ཡ་དེ་དང་འདི་ཁོ་རང་གི་ལབ་སྟངས་རེད་ལབ་ཡ་གཉིས་དེ་གོ་བ་ཁ་ཁ་འདུག་བྱས་ཙང་གསུང་རེད་ལབ་ཡ་དང་གསུང་སྟངས་ལབ་ཡ་དེ་ལ་གོ་བ་ཁ་ཁ་ཡོད་རེད། བཀའ་རེད་ལབ་ཡ་དང་བཀའ་སྲོལ་ལབ་ཡ་དེ་ལ་གོ་བ་ཁ་ཁ་འདུག་འོ་འདི་ནང་བཞིན་བྱས་ནས་ད་འདི་ཡོད་དུས་གསུང་སྟངས་ལབ་ཡོང་དུས་ཁོ་ལ་ཡ་གསུང་ལུགས་གསུང་ཚུལ་མི་འདྲ་བ་ཅིག་ཡོད་པ་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཅིག་དམིགས་བསལ་ཅིག་ཡོད་པ་ཅིག་བསྟན་གྱི་ཡོད་དུས་དེ་དམིགས་བསལ་ག་རེ་བསྟན་གྱི་ཡོད་རེད་ལབ་པ་ད། བཀའ་སྲོལ་ཞེས་པ་དེ་དམིགས་བསལ་ཁྱད་པར་གང་བསྟན་གྱི་ཡོད་རེད། ཁྱེད་རང་ཚོ་གསུང་ཡ་ཡོད་ན། དགེ་བཤེས་ལགས་ཡང་ང་བསམ་ཚུལ་ཞིག་ཡོད་དེ། ལགས་ལགས་ལགས་ལགས། བཀའ་སྲོལ་དེ་ང་ཚོ་གི་དེ་ ད་དེ་ཡང་གསང་སྔགས་རང་ལ་བབས་ཀྱི་འདུག་དགེ་བཤེས་ལགས། གསང་སྔགས་ཡིན་འདི་ག་ལ་ང་ཚོ་གི་འདི་གསང་སྔགས། ངའི་དྲི་བ་ཡང་དམིགས་བསལ་མི་འདྲ་བ་ག་རེ་ཡོད་རེད། གསང་སྔགས་ཡང་ཚང་མས་གསུང་གི་ཡོད་རེད། ད་གསང་སྔགས་ཚང་མས་གསུང་གི་ཡོད་རེད། དེ་ཨ་ནི་དེ་དགེ་བཤེས་ལགས་དེ་ད་གསང་སྔགས་དེ་གང་ཡིན་ཟེར་ན། དམིགས་བསལ་གྱི་དེ་ཡོང་དགོས་དེ་རྒྱུ་མཚན་ག་རེ་ཟེར་ན། དེ་གསང་སྔགས་དེ་ག་རེ་ཟེར་ན། གསང་སྔགས་བྱེད་པ་ལ་དང་པོ་མདོ་ཕྱོགས་དེ་ཡག་པོ་སྦྱང་། ཨ་ནི་སྔགས་ཕྱོགས་དེ་ཡག་པོ་སྦྱང་། འདི་རྗེས་ལ་ཨ་ནི་གསང་སྔགས་ཨ་ནི་བྱེད་པའི་སྐབས་སུ་ཨ་ནི། གསང་སྔགས་བྱེད་ལ་ནི་གསང་སྔགས་ཀྱི་ཉམས་ལེན་བྱེད། ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་བླ་མ་དང་བླ་མ་ལ་བསྟེན་དགོས། བླ་མ་ལ་བསྟེན་དགོས་དེ་ག་ལ་ཨ་ནི་ཁོ་རང་གི་བླ་མ་ཁོ་རང་གི་ཨ་ནི་ཉམས་མྱོང་གི་ཨ་ནི་ཉམས་མྱོང་ལ་ཨ་ནི་བརྟེན་ནས་ཨ་ནི་ཁོ་རང་གི་ཨ་ནི་རྗེས་འཇུག་སློབ་ཕྲུག་ལ་ཨ་ནི་ཉམས་མྱོང་གསུང་དགོས་ཀྱི་ཡོད་ས་རེད། ཨ་ནི་དེ་ཆོས་བར་ལ་དཀོན་མཆོག་གཉིས་ཀྱི་བར་ལ་ཨ་ནི་དམ་པ་དམ་ཚིག་གསུང་དགོས་དང་ཨ་ནི་ཁོ་རང་ཚོ་གི་དེ་ཆོས་དེ་ཨ་ནི་དམིགས་བསལ་གྱི་དེ་ག་རེ་ཟ་དེ་ཉམས་མྱོང་གི་ཐོག་ནས་གསུང་ཡས་མ་གཏོགས་ཅིག་གི་ཨ་ནི་ཡང་ཨ་ནི་རྦད་ཁོ་རང་དེ་ཇེ་ནེ་ར་ལི་ལ་ཅིག་ཨ་དེ་འགྲོ་གི་མེད་ས་དེ་འདྲ་སོང་ཙང་ཨ་ནི་བཀའ་སོགས་ལ་ནི་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ན་བསམ་གྱི་ཡོད། དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་ཉམས་མྱོང་ག་ད་ང་གསང་སྔགས་འདི་ཉམས་མྱོང་ཐོག་ནས་གསུང་མཁན་གང་དེ་ཡོད་ར། ཆོས་བརྒྱུད་བཞི་ཀ་གི་ཐོག་ནས་ཡོད་ར། གསང་སྔགས་ཉམས་མྱོང་ཐོག་ནས་གསུང་མཁན་ཡིན་གཅིག་མིན་གཅིག་དགའ་ལྡན་བཀའ་བརྒྱུད་ཕར་ཕྱིན་ར། བྱས་ཙང་ད་ལྟ་དེ་ཟུར་དུ་ཞེ་པོ་ཅིག་བཏོན་ནས་གསུང་གི་འདུག་དེ་དམིགས་བསལ་གང་འདྲ་ཞིག་ཡོད་ན་དྲན་གྱི་ཡོད་ད། ཨ་ནི་དམིགས་བསལ་དེ་ཡང་དེ་གསང་སྔགས་དེ་དེའི་དམིགས་བསལ་དེ་ག་རེ་ཟེར་ན་ཆོས་ལུགས་སུ་དང་སུ་འདྲ་ཡིན་ནའི་ཨ་ནི་གཅིག་ལ་དེ་འདི་ཡིན་ས་གི་ཆ་ལ་ཆོས་ལུགས་སུ་དང་སུ་འདྲ་པོ་ཡིན་ཨ་ནི་དེ་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་དེ་ག་རེ་ཟེར་ཁ་ཅིག་འདི་འོག་ལ་དེ་སློབ་ཡས་བྱུང་དེ་འདྲ་འདྲ་པོ་ཞིག་བྲིས་ཤག་ཨ་ནི་འབབ་ས་གཅིག་ལ་འབབ་ཀྱི་རེད་ཟེར་ཡ་ཅིག་དེ་ཡིན་ས་རེད་གི་ཞེ་ན། ད་འདི་ག་རེད། ཨ་ལེ། ཆོས་ལུགས་སུ་དང་སུ་ཡིན་ན་འབབ་ས་གཅིག་ལ་འབབ་ཀྱི་ལབ་དེ་མ་གི་ཁ་སང་འདི་ཡིན་པ། ཕྱག་རྒྱ་ཆེན་པོ་འདི་ལ་ཡ། མ་གི་ཁ་ཤས་ཀྱིས་གའུ་མ་གའུ་མ་དང་ཁ་ཤས་ཀྱིས་ལྷན་ཅིག་སྐྱེས་སྦྱོར་དང་གཅིག་འདྲ་མ་འདྲ་གསུང་གི་རེད་དེ་ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་འབབ་གསུང་ཡ་དེ་བ། འོ་འདི་མ་རེད། ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་འབབ་གསུང་ཡ་དེ་དང་། ད་ལྟའི་བཀའ་སྲོལ་ལ་གཉིས་ཏེ། འོ་འདི་འབྲེལ་བ་ཡོད་རེད་བ། ད་ཉམས་མྱོང་ཅན་གྱི་རྣལ་འབྱོར་པས་བརྟགས་ན་དགོངས་པ་གཅིག་ཏུ་འབབ་ཡ་གི་དགོངས་པ་འདི་ག་རེ་རེད་དོ། འདི་བཙལ་ཚུལ་ན་བཀའ་སྲོལ་དེ་བཙལ་ཚུལ་རྙེད་ཀྱི་རེད་ད། ལགས་སོ། ཧ་གོ་མ་སོང་གི་ཐུགས་རྗེ། ལགས་སོ་ལགས་སོ། རེད། ཨ་ནི་ངས་ཅིག་བཤད་དགོས་རེད་བ། དེ་བཀའ་སྲོལ། དམིགས་བསལ་བཀའ་སྲོལ་གསུང་དགོས་ཡ་དེ། ད་ང་ཚོ་བོད་ནང་ལ་ཡ་མཁས་པ་མང་པོ་ཅིག་གིས་སེམས་ཀྱི་གནས་ལུགས། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་མཐོང་བ་དེ་གནས་ལུགས་མཐོང་བ་ལ་ངོས་འཛིན་བྱེད་མཁན་ཡོད་རེད་བྱས། སེམས་ཀྱི་ཀུན་རྫོབ་པའི་གནས་ལུགས། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་ལ་ན་ཧ་གོ་ར། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་ལ་དེ། སེམས་ལ་ཁ་དོག་མི་འདུག་དབྱིབས་མི་འདུག་སེམས་ལག་པས་ཟིན་ཡ་མི་འདུག་མིག་གིས་མཐོང་ཡ་མི་འདུག་གང་ལྟར་མ་སེམས་ཀྱི་སྐོར་བསམ་བློ་བཏང་ཡོང་དུས་ཅིག་གི་ཡོད་པ་གང་ཞིག་མཛུབ་གུ་བཙུགས་རྩ་བ་ཉིད་ནས་མེད་པ་ཅིག་དེ་འདྲའི་གི་སྟོང་སང་འདྲ་པོ་ཅིག་ཤར་ཡོང་གི་ཡོད་རེད་བ། དེ་སེམས་ཀྱི་ཀུན་རྫོབ་པའི་གནས་ལུགས་རེད། བྱས་ཙང་བོད་ཀྱི་མཁས་པ་མང་པོ་ཅིག་གིས་འདི་སྟོང་པ་ཉིད་རྟོགས་པ་རེད་གསུངས་ཡོད། སེམས་ཀྱི་གནས་ཚུལ་དེ་རྩད་གཅོད་བྱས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 ་ནས་ཨ་ནི་མཐར་སྟོང་སང་གི་སྣང་བ་ཤར་ཡ་དེ་སྟོང་པ་ཉིད་རྟོགས་པ་རེད། དེ་ད་ག་གང་ལ་མཉམ་པར་བཞག་རོགས་རེད་གསུང་ཡ་ཆོག་ར། འོ་འདི་འགྲིག་གི་མི་འདུག་འདི་སེམས་ཀྱི་ཀུན་རྫོབ་པའི་གནས་ཚུལ་རྙེད་སྟངས་རེད། སྟོང་པ་ཉིད་རྟོགས་ལབ་ཡ་འདི་སྟོང་སང་ཡལ་འགྲོ་བ་གཅིག་པུ་མ་ཡིན་པ། སེམས་ཀྱི་སྟོང་སང་ཡལ་འགྲོ་བའི་སྟེང་དུ་རང་བཞིན་གྱིས་མ་གྲུབ་པའི་འཛིན་སྟངས་ཅིག་ཡོད་པ་ཅིག་བདེན་པར་འཛིན་པ་བཀག་པའི་རང་བཞིན་གྱིས་མ་གྲུབ་པའི་འཛིན་སྟངས་ཡོད་པ་ཅིག་འོ་དེ་འདྲའི་ཅིག་གསུངས་ཡོང་དུས་འདི་བཀའ་སྲོལ་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡང་ཅིག་ཕྱོགས་འདུག་ཕྱིན་སྐད་ཆ་སྐོར་ནས་ཅིག་གཞན་དག་ཅིག་སྐོར་ནས་བརྒྱུད་ནས་གནས་ཚུལ་ག་ལབ་རེད། ཚིག་གཞན་དག་ཅིག་བེད་སྤྱོད་བཏང་ནས་བཤད་པ་ཡིན་ན་ཡང་འདི་རེད། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་འདི་རྙེད་པ་ཙམ་གྱིས་སེམས་ཀྱི་དོན་དམ་པའི་གནས་ལུགས་རྙེད་ཡོད་མ་རེད། སེམས་ཀྱི་ཀུན་རྫོབ་པའི་གནས་ལུགས་རྙེད་ཚར་བའི་རྗེས་ལ་དེའི་སྟེང་སེམས་ཀྱི་དོན་དམ་པའི་གནས་ལུགས་རྙེད་ཡའི་ཆེད་དུ་ཡང་བསྐྱར་བསྐྱར་དུ་སྒོམ་རྒྱག་དགོས་རེད་མ་གཏོགས། སེམས་ཀྱི་ཀུན་རྫོབ་གནས་ལུགས་རྙེད་པ་ད་ག་རང་འགྲིག་ཅིག་གོ་མུ་མཐུད་སྒོམ་རྒྱབ་བསྡད་ན་འདི་འགྲིག་གི་ཡོད་མ་རེད། དོན་དམ་པའི་གནས་ཚུལ་འདི་རྙེད་དགོས་ཀྱི་ཡོད་རེད། སེམས་ཀྱི་དོན་དམ་པའི་གནས་ཚུལ་འདི་རང་བཞིན་གྱིས་མ་གྲུབ་པ་དེ་རེད། ཀུན་རྫོབ་ཀྱི་གནས་ཚུལ་འདི་ཁ་དོག་དང་དབྱིབས་ལ་མ་གྲུབ་པ་དེ་རེད། རེད་བ། དེ་གཉིས་མཉམ་དུ་སྤྱིར་བཏང་རྒྱུ་ཡོད་མ་རེད། དེ་གཉིས་ཁ་ཁ་ཡོད་རེད་ཟེར་ནས་ཨ་ནི་གསུང་ཡ་དེ་ད་འདི་མི་འདྲ་ཅིག་ཆགས་ཀྱི་འདུག་བ། ད་ལྟ་ཁོ་རང་ཚོ་གཞན་དག་གསུང་མཁན་དེ་དང་འདི་མི་འདྲ་བ་ཞིག་ཆགས་ཀྱི་ཡོད་ར། བྱས་ཙང་ག་ཚོད་ལབ་དགོས། དེ་ནས་མེད་འགྲོ་དྲན་གྱི་འདུག་ཁོ་རང་ཚོས་གསལ་པོ་ཆགས་ཡོད་ན། ག་ཚོད་ལ་གསལ་པོ་ཆགས་ཡོད་ན། ལགས་དགེ་བཤེས་ལགས། ལགས་ལགས། ལགས་དགེ་བཤེས་ལགས། གསལ་པོ་ཆགས་སོང་ཨ། ལགས་ལགས། ཀརྨ་བཀྲ་ཤིས་ལགས། ཨོ་བཀྲ་ཤིས། ལགས་འོང་དགེ་བཤེས་ལགས། ད་འདི་གསལ་པོ་ཆགས་སོང་ལ། བཀའ་སྲོལ་འདི། ང་དགེ་བཤེས་ལགས་འདི་ད་ལྟ་བཀའ་འདྲི་ཞུས་ན་འགྲིག་ཡོད་ན། འདི་ཆོས་རྡོ་རྗེ་འདི་ད་གིན་དགེ་བཤེས་ལགས་དང་དབང་ཕྱུག་ལགས་ཀྱིས་བརྒྱུད་པའི་བླ་མ་དེ་ཚོ་མཚན་ཅིག་མར་དྲངས་གནང་སོང་། དེའི་ནང་ལ་ཆོས་རྡོ་རྗེ་འདི་མཇལ་མ་སོང་། ཨ་ནི་འདི་དེའི་གི་གོང་ནས་རེད་པས། ག་དུས་ཡིན་ན། གྲུབ་ཆེན་ཐོད་ཆོས་ཀྱི་རྡོ་རྗེ་དེ་རྒྱལ་བ་དབེན་ས་པའི་གི་བླ་མ་དེ་རེད་བ། ཨ་ལས། ད་ལྟ་བ་སོ་ཆོས་ཀྱི་རྒྱལ་མཚན་གྱི་སློབ་མ། གྲུབ་ཆེན་ཆོས་ཀྱི་རྡོ་རྗེ་བྱས། དེའི་སློབ་མ་དེ་རྒྱལ་བ་དབེན་ས་པ་བྱས། དེའི་སློབ་མ་དེ་ཁྲི་ཟུར་སངས་རྒྱས་ཡེ་ཤེས་བྱས། དེ་ནས་པཎ་ཆེན་སུ། དེ་རེད་བ། པཎ་ཆེན་ཨ་མདོ་དེ་བློ་བཟང་ཆོས་རྒྱན། ཨ་ལས་ལགས་སོ་ལགས་སོ་དགེ་བཤེས་ལགས། ཨ་ནི་གཞན་དག་གསལ་པོ་ཆགས་ཡོད་ན། འོ་ད་ད་རིང་ང་ཚོས་ཕྱིན་བསྐྱར་ཟློས་བྱས་ནས་བཤད་བཞག་པ་དེ་ཡང་དེ་ཅིག་ཁ་གསལ་འགྲོ་བའི་ཡིད་ཆེས་ཡོད་ལ། ཨ་ནི་དེ་ནང་བཞིན་བྱས་ནས་ཅིག་བློ་ལ་ཡ་གང་གོ་བ་དེ་ཡང་བརྟན་པོ་རེ་ཞིག་ཉར་ཐུབ་པ་ཡིན་ན། རྗེས་མ་དཔེ་ཆ་གཞན་དག་ཀློག་པའི་སྐབས་དང་གཞན་དག་མཉམ་དུ་ཅིག་བགྲོ་གླེང་བྱེད་པའི་སྐབས་ལ་ཡང་ཅིག་ཞིབ་འཇུག་བྱེད་ས་ཀྱི་གཞི་རྟེན་ཡོད་དུས་ཞིབ་འཇུག་ཡག་ག་བྱེད་ཐུབ་ཡོད་རེད། ཨ་ནི་སོ་སོས་ཀྱི་བསམ་བློ་བཏང་བ་ཡིན་ནའི་བསམ་བློ་བཏང་ཡ་ལ་ཡང་གཞི་རྟེན་འདྲ་ཅིག་བསམ་བློ་བཏང་ས་འདྲ་ཅིག་ཡོད་པ་འདྲ་ཆགས་ཀྱི་འདུག་ཨ། འོ་འདི། འདི་ཉིད་གཙང་བ་ཆགས་པའི་ཁུངས་བྱས་པ། ཨ་ནི་ཡང་དེ་ཉིད་གཟིགས་ཅིག་ཁྱེད་རང་ཚོས་ཡང་བསྐྱར་དུ་ཡང་མ་མཁྱེན་པ་དང་། དྲི་བ་དེ་འདྲ་ཡོད་ན་ང་ཚོ་ཡང་འཛིན་གྲྭ་རྗེས་མ་དེ་བྱེད་ཆོག་དེ་མིན་ང་ཚོ་འཛིན་གྲྭ་རྗེས་མ་དེ་ད་དྲི་བ་གསུམ་པ་དེ་ནས་མར་བཀའ་མོལ་ཞུས་འགྲོ་ན་བསམ་སོང་བ། དེ་འགྲིག་གི་འདུག་ཨ་ལ། འགྲིག་གི་འདུག་དགེ་བཤེས་ལགས། ལགས་ལགས་ལགས་ལགས། ཨ་ནི་གཞན་དག་གི་ནང་དུ་དྲི་བ་ག་ཡོད་ན། ཡ་ཡ། ཨ་ནི་དམིགས་བསལ་དྲི་བ་མེད་ན་ང་ཚོ་དེ་མཚམས་བཞག་བྱས། དྲི་བ་གནང་། ལའོ། དགེ་བཤེས་ལགས། ང་དེ་དྲི་བ་ཅིག་བཏང་ཆོག་ན། ལགས་སོ་ལགས་སོ་ལགས་སོ། ད་འདི་ཤོག་ལྷེ་28ནང་ལ་ད་འདི་གཅིག་གཟིགས་དུས། དེ་དང་དེ་ཉིད་ཀྱི་ངོས་ཟིན་ནས་ཡང་ན་རལ་གོལ་མཁན་བཞིན་དུ། རལ་གོལ་མཁན་བཞིན་དུ་རྣམ་རྟོག་ཅི་བྱེད་འབད་པས་བཅོས་ཟེར། ད་འདི་རལ་གོལ་ཟེར་གྱི་ར་ཟེར་གྱི་འདུག་དེ་རལ་གོལ་ཟེར་ནས་ག་རེ་འདྲ་ཡིན་ན་བསམ་སོང་། ལགས་སོ། ལགས་སོ། ད་འདི་རལ་གྲི། རལ་ལབ་དེ་རལ་གྲི་བྱས། ཀོལ་ལབ་དེ་བསྐོར་བ་བྱས། སྔོན་མ་ད་རྒྱ་གར་ལ་ཡ་དམག་འཛིང་ག་འགྲོ་བའི་སྐབས་ལ་ཡ། མདའ་དང་མདུང་བཀག་ཡག་གི་གྲི་དེ་འདྲའི་ཁ་བཞི་ལྔ་འདུག་སེ་ཡོད་པ་བྱས། ཐག་པ་ཡོད་པ་བྱས། ཨ་ནི་འདི་ཚོ་སྐོར་ར་བརྒྱབ་བྱས། ཕ་ནས་ཚུར་དགྲ་དང་སོ་སོ་ལ་ཡ་མདའ་དང་མདུང་དེ་འདྲ་མ་ཟུག་ཡག་བཀག་ཡག་ཅིག་ཡོད་ས་ལ། འདི་ལ་ཡ་རལ་གོལ་མཁན། དེ་འདྲའི་སྐོར་ར་རྒྱག་མཁན་འདི་ལ་རལ་གོལ་མཁན་ལབ་ར། ལགས་སེ། འོ་དེ། འདི་ཁ་ཐུག་གི་ཉི་མ་དེ་ང་ཚོ་འདི་ རི་ཀོཌ་དེ་ཕྱི་ཐུབ་ཡོད་ན་མེད་ན་ཤེས། འོ་འདི་ནང་ལ་ཅིག་ལོ་རྒྱུས་འདྲ་བོ་ཕིགས་ཡོད། དེ་དང་སྦྲགས་ནས་ཉི་མ་ཅིག་ཞུ་རྒྱུ་བྱུང་། རི་ཀོཌ་དེ་མེད་ན་ངས་བསྐྱར་དུ་སེབ་བཏང་ཆོག་ལགས་སོ། ཐུགས་རྗེ་གནང་། རི་ཀོཌ་ཅིག་བཏང་ཅིག་བཏང་ལ་ཞུ་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་ཚོ་དེ་མཚམས་བཞག་རོགས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་གྲུ་ཕྱི་ནང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་དྲུག་གི་འཚོ་བ་ལ། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཁ་སང་དུས་རྗེས་མ་མཇལ་ཡོང་།